ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་ད་ང་ཚོ་སྤྱི་ལོ་2024་དེ་སྤྱི་ཟླ་2་པའི་དེ་ད་ང་ཚོ་ཚེས་15་ཉིན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་547་དེ་ཅིག་གསན་ན་བསམས། དེ་བཞིན་དུ་དེ་མཉམ་དེ་རིང་དེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གང་ལྟར་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ལྟའི་ཆ་ལ་ཕེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་ཚོ་ཕེ་ཅིག་ལྟ་བར་འགྲོ་བ་ཡིན། ཨ་ནི་ད་ག་ད་ལྟའི་ཆ་ལ་ཕེ་ད་ང་ཚོ་དམག་ས་གི་ནང་ལ་ཡང་ཏིག་ཙམ་ད་ང་ཚོ་གནས་ཚུལ་ཐབས་སྐྱོ་ལོ་རེད་ཟེར་ད་ག་ད་འགྱུར་བ་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་འདི་ག་རེ་ཡིན་དགོས་ཟེར་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་ད་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་རྒྱུ་དེ་རེད། ད་ཡུཀ་རེན་གྱི་དམག་དཔུང་ཁ་ཤས་ཅིག་གང་ལྟར་ད་ཕྱིར་འཐེན་བྱེད་དེ་རེད་བསམ་བློ་ཅིག་བཏང་གི་ཡོད་ཟེར་བ། ཡང་མ་གང་ལྟར་ཕྱིར་འཐེན་ཅིག་གང་ལྟར་མ་བྱེད་རང་བྱེད་ཐུབ་ཀྱི་ཡོད་ཟེར་དེ་རེད་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ད་ང་ཚོ་ཕྱིར་འཐེན་བྱེད་ཀྱི་གང་ལྟར་ད་རྒྱུ་མཚན་དེ་གང་ལྟར་ད་ད་ལྟ་དེ་ལ་ཕེ་ད་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་རྒྱུ་དེ་རེད། ད་དམག་དཔུང་སྟངས་འཛིན་བྱེད་དེ་རེད། ད་གང་ལྟར་དམག་དཔོན་དེ་ཚོ་གི་ངོས་ནས་ཡང་མགོ་ནས་དེ་རེད། ད་གང་ལྟར་ཁ་ལོ་ད་དམག་སྤྱི་གསར་བ་ཞིག་བཏིང་ཡས་ཆེད་དུ་སོ་ར། ཡང་མ་ནས་མགོ་ནས་དེ་རེད། ད་ཐབས་ཇུས་གསར་བ་བཏིང་ཡས། ཡང་མ་ནས་མགོ་ནས་དེ་རེད། ད་གྲ་སྒྲིག་གསར་བ་ཞིག་གང་ལྟར་ད་བྱེད་ཀྱི་ཆེད་དུ་ད་དེ་རེད། གང་ལྟར་ད་ཕྱིར་འཐེན་བྱེད་དེ་བསམ་བློ་ཞིག་བཏང་གི་ཡོད་སོ་ར། ཡང་མ་གང་ལྟར་ཕྱིར་འཐེན་ཞིག་གང་ལྟར་མ་བྱེད་རང་བྱེད་ཐུབ་ཀྱི་ཡོད་སོ་ར། དེ་རེད་ད་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ཚོ་ལ་ཡང་ཏིག་ཙམ་ད་ར་ཤི་ཡའི་དམག་མི་ལ་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་སོ་ར། ཡང་མ་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ད་དེ་ཚོ་ལ་ཏིག་ཙམ་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་དཀའ་ངལ་ཞིག་གང་ལྟར་སྤྲད་ཀྱི་ཡོད་སོ་ར། དེ་རིང་གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་སྤྱི་བཏང་ད་ཟླ་ངོ་དེ་དག་གི་བརྙན་ཐུང་དེ་དག་546་གི་ནང་གི་ལ་ཡ་དང་ལ་ཡིན་པ་ཁ་ལན་ས་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཕེ་ད་ང་ཚོ་དམག་ས་གི་ནང་ལོགས་ད་གང་ཚོ་ད་དེ་དམག་མི་མང་ཉུང་གི་སྒང་ནས་ཨ་ནི་མཚོན་ཆ་མང་ཉུང་ཨ་ནི་གང་ལྟར་མཚོན་ཆ་ཡག་སྡུག་གང་ལྟར་གང་ཅིའི་ཐད་ཏིག་ཙམ་ད་ར་ཤི་ཡའི་དམག་མི་ལ་གང་ལྟར་ཁེ་བཟང་མང་ང་ཡོད་སོ་ར། ཡང་མ་གང་ལྟར་ཁོ་ཚོ་ལ་ཏིག་ཙམ་ད་གོ་སྐབས་གང་ལྟར་མང་ང་ཡོད་སོ་ར་ཅིག་འདུག་ཟེར་ད་ཟླ་ངོ་དེ་དག་གི་བརྙན་ཐུང་546་ནང་ཅིག་ལ་ཡིན་པ། འོ་དེ་ལ་བ་ནང་ད་གང་ལྟར་ད་ད་ལྟ་དེ་ས་ད་དེ་འདྲ་བོ་གང་ལྟར་ཕེ་འགྱུར་བ་ཞིག་གང་ལྟར་ཡོང་བའི་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱི་བཏང་ད་ན་ནིང་ད་ང་ཚོ་2023་དེ་རེད། ད་དབྱར་ཁ་གི་སྐབས་སུ་ད་ཡུཀ་རེན་ཞིག་ནས་དེ་ཕར་ད་ར་ཤི་ཡ་ལ་དེ་རེད་ཕར་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་ད་འཛིང་ཡས་ཅིག་འགོ་ཚུགས་ར་བ། འོ་དེའི་སྐབས་སུ་ད་ཡུཀ་རེན་གྱི་ཕར་རྒོལ་དེ་ན་དེ་རེད། ད་ཐབས་ཇུས་གལ་ཆེ་དེ་ད་ང་ཚོ་ཡུཀ་རེན་ཤར་དང་ད་ལྷོ་ནང་ལ་ད་འཛིང་ག་ད་འཛིང་ཡས་ཀྱི་དེར་འཆར་གཞི་ཞིག་གང་བཏིང་ཡོད་ར་བ། འོ་དེའི་སྐབས་ད་སྤྱི་བཏང་ད་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་ཕར་རྒོལ་དེ་བཀག་ཡས་ཞིག་ད་ཤར་དང་ལྷོ་ནང་ལ་ཏིག་ཙམ་དམག་མི་མང་རུ་བཏང་དགོས་ངེས་སོ་ར། ཡང་མ་དེ་ཚོ་ནང་ལ་ཤུགས་ཆེ་བོ་ཞིག་འཛིང་དགོས་ངེས་འདྲ་བོ་ཞིག་ཡར་དེ་དང་དེ་ལས་ལྡོག་སོང་ད་ར་ཤི་ཡའི་ངོས་ནས་དེའི་སྐབས་སུ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ད་གང་ལྟར་དམག་མང་རུ་བཏང་གི་སོ་ར། ཡང་མ་གང་ལྟར་བྱང་ཤར་ཕྱོགས་ལ་ཏིག་ཙམ་ད་ཤུགས་ཆེ་བོ་གང་ལྟར་ད་འཛིང་རྒྱུ་སོ་དེ་ར་ད་ཕེ་གནས་སྟངས་ཅིག་གང་ལྟར་ཅིག་ལས་རོ་བ། དེ་རྡོག་རྡོག་ཅང་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་འགོ་ནས་དེ་ཕེ་ད་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་རྒྱུ་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་ཧར་ཀིབ། ཨ་ནི་ཧར་ཀིབ་ཀྱི་ནང་ལ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ས་ཡོད་ར་བ། འོ་དེ་ཚོ་ལ་འགོ་ནས་བ་ད་ས་ཆ་ཟ་ཡས་དེ་རེད། ཐབས་ཤེས་བྱེད་དགོས་དེ་རེད། གང་ལྟར་ད་གནས་ཚུལ་ཞིག་གང་ལྟར་ད་ན་ནིང་ད་ཅིག་འཐེན་ར་བ། འོ་དེ་འཐེན་པ་ནང་ད་གང་ལྟར་ད་ད་ལྟ་དེ་ཚོ་ལ་ཕེ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཏིག་ཙམ་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་ཡིན་ད་ང་ཚོ་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ཚུལ་ད་ང་ཚོ་ག་ཟེར་པས་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་དམག་དཔུང་དེ་ཚོ་ངའི་གནས་ཚུལ་གྱི་ད་ཕྱིར་འཐེན་ཅིག་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་བ། ཨ་ནི་ད་དེ་ལས་གལ་ཆེ་དེ་ག་ཚོད་ཕྱིར་འཐེན་བྱས་པ་ན་ཨ་ནི་དེ་གི་རྗེས་ནས་ཡང་ཁོ་ཚོ་ངོས་ནས་དེ་རེད་དམག་སྤྱི་གསར་བ་ཨ་ནི་ཐབས་ཇུས་གསར་བ་ག་རེ་རོ་ཞིག་བཏིང་གི་འདུག་ལབ་ནི་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མ་གཏོགས་ཡང་ཕེ་ཁ་སང་ཚོ་དེ་ཨ་ནི་ད་བྱང་ཤར་ཕྱོགས་ཚོ་ལ་རྒྱུ་ཡང་དེ་རེད་ས་ཁུལ་ཁ་ཤས་ཅིག་རྦད་དེ་ད་གླས་བཏང་ཟེར་བ་བྱས། ཨ་ནི་ས་ཁུལ་ཁ་ཤས་ཅིག་རྦད་དེ་ཡ་མེད་བཏང་ནས་ཡང་ཕྱིར་རྦད་ཕྱིར་འཐེན་ཤོར་ན་ཨ་ནི་དེ་ཡུཀ་རེན་ཁོ་རང་ལ་ད་གྱོང་ཨ་ནི་ཁོ་ཚོ་ལ་ཡང་ཕེ་དཀའ་ངལ་འགོ་ནས་འཕྲད་ཉེན་ཁ་ཡོད་རེད་བ། འོ་དེ་རེད་ནས་ད་ཆ་ཞིག་ཅན་ཡང་ཁོ་ཚོ་ངས་ཕལ་ཆེར་ཐབས་ཇུས་གསར་བ་དང་ད་དམག་སྤྱི་གསར་བ་ཞིག་ད་རྒྱ་གང་འདྲ་ཅིག་བཏིང་ཟེར་བ། འོ་ད་དེ་འདྲ་བོ་ཅིག་ག་རེ་བཏིང་བས་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ཚོ་ཡང་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་ཚོ་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་2་པའི་དེ་ད་ང་ཚོ་ཁ་ཚ་དེ་ཚེས་14་གི་ཉིན་ད་ལྟ་མདང་དགོང་དེ་ད་གཟའ་ལྷག་པ་ཡི་ཡང་ཞོགས་པ་ལ་ད་ང་ཚོ་ཁ་ཚ་དེ་ར་ཤི་ཡའི་དེ་རེད་ད་མཚོ་དམག་གི་དེ་རེད་ད་མཚོ་གྲུ་གལ་ཆེ་བོ་ཞིག་ད་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ད་གཏོར་ཨ་ནི་གཏོར་བ་ཙམ་མ་ཟད་ད་དེ་གི་མཚོ་གྲུ་དེ་དེ་མཚོ་ནང་ལ་གང་ལྟར་ད་བསྟིམས་ཡོད་དེ་རེད། ད་ཕེ་གནས་ཚུལ་གང་ལྟར་ཏིག་ཙམ་ད་གལ་ཆེ་བོ་ཡང་མ་ཏིག་ཙམ་ད་གནས་ཚུལ་གང་ལྟར་ད་ཛ་དྲག་པོ་རོ་ཅིག་གང་ལྟར་ཡོང་ཡ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་ག་ས་དེ་ད་ར་ཤི་ཡའི་དེ་རེད་ད་མཚོ་གྲུ་དེ་གི་མིང་ལ་ག་ལབ་ཟེར་དེ་ཅང་ཚོ་ཀའི་སར་ཀུ་ནི་ཀོབ་ལབ་དེ་རེད། གང་ལྟར་ད་མཚོ་དམག་གི་གང་ལྟར་གྲུ་གཟིངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་གྲུ་གཟིངས་དེ་ད་བྱེད་ལས་གཙོ་བོ་དེ་ག་རེ་ཟེར་ད་དེ་གང་ཚོ་དེ་ད་དམག་དང་འབྲེལ་བ་རྒྱུ་དེ་རེད། ད་མཚོན་ཆ་ཞེད་སྣང་ཚ་བོ་དབོར་མཁན་ཨ་ནི་མཚོན་ཆ་དེ་ལྗིད་ཁོག་ཚ་བོ་ཨ་ནི་དེ་བམ་ཞེད་སྣང་ཚ་བོ་དཔེ་ལྗིད་ཁོག་ཚ་བོ་ཞིག་ཡོད་རེད་བ། འོ་དེ་འདྲ་གང་ལྟར་ད་དབོར་མཁན་དེ་རེད། ད་གྲུ་གཟིངས་འདྲ་བོ་ཅིག་རེད་ཤག་ ཨ་ནི་ད་དེ་གི་གྲུ་གཟིངས་དེ་ད་ཁོ་རང་གི་ད་བྱེད་ལས་དང་འབྲེལ་བའི་ཐོག་ནས་ཁོ་རང་ད་ང་ཚོ་དབྱིན་ཇིའི་ཐོག་ནས་མིང་ག་ལ་ཟེར་ཏེ་ང་ཚོ་ལེན་ཌིང་ཤིབ་ལབ་འདུག་ཨ། ལེན་ཌིང་ཤིབ་ལབ་ཡི་སྐབས་སུ་ད་དཔེར་ན་ང་ཚོ་གྲུ་ཁ་ཚོར་རྟགས་བཏབ་ཡོང་ཐུབ་མཁན་དེ་འདྲའི་གྲུ་གཟིངས་རེད་བ། ཨ་ནི་ཡོང་ཐུབ་པ་ཙམ་ན་ག་ད་ཅ་ལག་ཚོ་ད་རྟགས་བཏབ་ཕར་ཚུར་ག་བ་ནས་ག་ད་བཀྱག་ཐུབ་མཁན་དེ་འདྲའི་ག་ད་གྲུ་གཟིངས་འདྲ་བོ་ཞིག་ག་ད་ཅིག་ཆགས་བསྡད་ཤག་འོ་དེ་འདྲའི་ག་ད་མཚོ་དམག་གི་གྲུ་གཟིངས་གལ་ཆེ་བོ་ཡང་དེ་ད་མདང་དགོང་དེ་ད་ཡུཀ་རེན་དེ་ག་ད་དམག་མི་གི་ནས་ག་ད་ཅིག་གཏོར་ཤག་རེད་བ། ཨ་ནི་ད་དེ་གཏོར་ཡ་ད་ཡུཀ་རེན་ག་རེ་ག་རེ་བེད་སྤྱོད་བྱས་ད་དེ་དེ་རེད་ཤག་ང་ཚོ་དེ་ད་མི་མེད་མཚོ་གྲུ་ལབ་ཡོད་རེད་བ། ད་ང་ཚོ་ད་དབྱིན་ཇི་སྐད་ནང་ད་སི་ཌོ་རོན་ལབ་ཡོད་དོ། ད་ང་ཚོ་དེ་ཡང་ང་ཚོ་མི་མེད་གནམ་གྲུ་ལབ་ཡིན་མ་རེད། ད་མི་མེད་མཚོ་གྲུ་ག་ད་གྲུ་གཟིངས་ནང་ལ་མི་མེད་རྒྱུ་དེ་རེད། ཡང་ང་ཚོ་གྲུ་གཟིངས་རེད་བ། འོ་དེ་འདྲ་བེད་སྤྱོད་བྱས་རྗེས་ཨ་ནི་དེ་ག་ད་མཚོ་དམག་ག་ད་གྲུ་གཟིངས་འདྲ་བོ་དེ་ག་ད་ཅིག་གཏོར་ཤག་འོ་ད་དེ་ག་ད་གྲུ་གཟིངས་གཏོར་བས་དེ་ཡང་དེ་ད་ང་ཚོ་ཡུཀ་རེན་གྱི་དམག་མི་ལ་ག་ད་རྒྱལ་ཁ་མ་སོང་ན་ག་ད་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་ཅིག་རེད་ཤག་རེད་བ། ཨ་ནི་རྒྱལ་ཁ་ཙམ་མ་ཡིན་པ་ཡང་དེ་བ་དེ་ད་ཡུཀ་རེན་གྱི་དམག་མི་ལ་སེམས་ཤུགས་སྤར་ཡང་མར་དེ་ཁ་ལོ་ད་ཕར་ར་ཤི་ཡ་ལ་ཡང་ག་ད་དེ་ད་བ་དེ་ད་ལན་ག་མ་སོང་ན་ད་ཤུགས་ཆེ་བོ་ཞེ་བོ་ཞིག་ད་སྤྲད་འདྲ་བོ་ཅིག་ཆགས་བསྡད་ཤག་འོ་ད་དེ་ཡང་སྤྱི་བཏང་ད་ལྟ་གི་དུས་ཚོད་ལ་ཕེབས་ཡང་ད་དམག་ས་གི་ནང་ལ་ཏིག་ཙམ་ད་ཡུཀ་རེན་དམག་མི་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཟེར། ཡང་མར་ག་ད་ཕིང་ནུ་ཏིག་ཙམ་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཅིག་ཐོབ་ཀྱི་ཡོད། དེ་འདྲ་ད་གནས་སྟངས་ཅིག་ཡོང་གི་ཡོད་རེད། དེ་ཡང་དེ་འདྲ་སྐྱེས་མ་ཟེར་ན་ཡང་དེ་འདྲ་མདང་དགོང་ཕེབས་དེ་འདྲའི་ར་ཤི་ཡའི་དེ་རིང་གི་མཚོ་གྲུ་གལ་ཆེ་ཡུཀ་རེན་གྱི་གཏོར་བའི་སྐབས་སུ་ཡང་དེ་གི་ཤུགས་ནས་ཡང་ཡུཀ་རེན་ལ་ག་ལ་གང་འཚམ་བས་དེ་ནུས་པ་ཡོད་ཟེར། ཡང་མར་ག་ད་ཁོང་ཚོ་ཡང་ག་ལ་གང་འཚམ་བས་དེ་ཕར་ར་ཤི་ཡ་ལ་དཀའ་ངལ་སྤྲད་ཐུབ་པའི་ག་ད་ཕེབས་ཁ་ལོ་ད་སྟོབས་ཤུགས་དེ་ཡོད་པ་ལ་ག་ད་ཅིག་བསྟན་དེ་རེད་བ། འོ་དེ་ཚོ་ག་ད་འགྱུར་བ་མང་པོ་ཞེ་བོ་ཞིག་འཕྲད་ག་ད་མདང་དགོང་ཡང་དེ་ཏིག་ག་ལ་གང་འཚམ་ད་གལ་ཆེ་བོ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ཨ་ནི་དམིགས་སུ་བཀར་ཏེ་ད་ལྟ་ང་ཚོ་ཡུཀ་རེན་འདྲ་བོ་རྒྱལ་ཁབ་ལ་ཆ་བཞག་པ་ན་ཨ་ནི་ཁོང་ཚོ་ལ་མཚོ་དམག་དེ་ར་ཡོད་མ་རེད། ཡུཀ་རེན་ལ་ད་སྤྱིར་བཏང་མཚོ་དམག་ཟེར་བ་ད་གྲུ་གཟིངས་ཁ་ཤས་ཤིག་ད་ཡོད་རེད། དེ་ན་ད་དེ་གི་གྲུ་གཟིངས་ཁ་ཤས་དེ་གི་དེ་རེད་མཚོ་དམག་གི་ད་ནུས་པ་ཚང་མ་ཕར་བཏོན་ཐུབ་པའི་ཨ་ནི་མཚོ་དམག་ལབ་མཁན་གི་མིང་ཐོགས་ཡ་དེ་འདྲ་ད་ཡུཀ་རེན་འདྲ་བོ་ལ་གལ་དགོས་ཅིག་ཡོད་མ་རེད། ད་སྤྱིར་བཏང་ང་ཚོ་ག་རེ་ཟེར་དེ་ཡིན་མ་ད་2014་གི་སྔོན་ལ་ད་ཡུཀ་རེན་ལ་ད་མཚོ་དམག་གི་བཟོ་འདྲ་ཡོད་པའི་བཟོ་འདྲ་ཨ་ནི། མཚོ་དམག་ཞེས་ཟེར་དེར་ད་ང་ཚོ་ག་རེ་ཟེར་གྲུ་ཁ་བཟོ་འདྲ་ད་ག་ལ་གང་འཚམ་ཡོད་རེད། དཔེར་ན་ང་ཚོ་དེ་ཁི་རི་མི་ཡ་དང་ད་ང་ཚོ་ཁི་རི་མི་ཡའི་ནང་ལ་རྒྱུ་དེར་ཡུཀ་རེན་གྱི་གྲུ་ཁ་གལ་ཆེ་ཤོས་ད་སི་ཝ་སི་ཏོ་པོ་གྲུ་ཁ་དང་ད་དེ་ཚོ་ཡང་དམག་དང་འབྲེལ་གྲུ་ཁ་གལ་ཆེ་ཞེ་བོ་རེད། དེ་ན་ད་དེ་ད་ག་ཟེར་2014་གི་རྗེས་ནས་ད་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་ཟ་ཚར་རྗེས་ལ་ཨ་ནི་ཡུཀ་རེན་གྱི་ད་མཚོ་དམག་ག་ལ་གང་འཚམ་ད་གཏོར་བཤིག་འདྲ་ཐེབས་རོ། ད་གང་ལྟར་དང་པོ་ད་གྲུ་ཁ་གལ་ཆེ་ཚང་མ་ཟ་རོ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་མཚོ་དམག་གི་ནས་མཚོ་གྲུ་དེ་རུ་གཏོར་ཡ་བཟོ་འདྲ་ག་ད་མཚོ་གྲུ་དེ་རུ་ད་འཕྲོག་ཡ་བཟོ་འདྲ་ད་མང་པོ་ཞེ་བོ་བྱས་བྱས་ག་ད་མཐའ་མ་དེ་ལ་ཡུཀ་རེན་འདྲ་བོ་རྒྱལ་ཁབ་ཆ་མཚོན་ན་ད་ད་ལྟ་འདྲ་བོ་ཆ་མཚོན་པ་ན་ག་ད་ཁོང་ཚོ་ལ་དེ་མཚོ་དམག་གི་དེ་རེད་ད་ག་ད་ཕའི་ནུས་པ་གལ་དགོས་ཅིག་ཡོད་མ་རེད་བ། འོ་དེ་འདྲ་གི་ད་ཕའི་གནས་བབ་ཅིག་གི་ཁྲིད་ནི་དེ་ད་འཛམ་གླིང་གི་ནང་ལ་ད་དེ་རེད་མཚོ་དམག་སྟོབས་ཆེ་ཤོས་གཉིས་པ་གི་ད་གྲུ་གཟིངས་དེ་ཚོ་ཏག་ཏག་བཟོས་ཨ་ནི་ཁོང་ཚོ་གཏོར་བས་དེ་མཚོ་ནང་བཏིང་པའི་སྐབས་སུ་དེ་ག་ལ་གང་འཚམ་ད་ཡུཀ་རེན་ལ་ག་ད་རྒྱལ་ཁ་ག་ད་ཤུགས་ཆེ་བོ་ད་ཡང་མ་ག་ད་དེ་ག་ལ་གང་འཚམ་བས་དེ་ད་གནད་འགག་འདྲ་བོ་ཞིག་གང་ད་ཅིག་ཆགས་བསྡད་འདུག་འོ། ད་དེ་ཡང་དཔེར་ན་ད་དང་པོ་ད་ཡུཀ་རེན་གྱི་དེ་རེད་ད་ག་ད་ར་ཤི་ཡའི་དེ་རེད་ད་མཚོ་དམག་དེ་གཏོར་ཚར་རེད། མཚོ་དམག་གི་གྲུ་གཟིངས་དེ་གཏོར་ཚར་རེད། དེ་ལ་ད་ང་ཚོ་ནེ་ཊོ་གི་དེ་རེད་ད་ང་ཚོ་འགོ་ཁྲིད་མཐོ་ཤོས་ད་ཡེན་སི་ཊོལ་ཊེན་བྷག་གི་ངོས་ནས་ག་ད་དེ་དཔེ་དེ་ཞེ་བོ་ཞིག་ག་ད་དེ་ཚེ་ད་མ་སོང་གལ་ཆེ་བོ་ཡང་མ་དེ་ཞེ་བོ་ཞིག་རྒྱག་ག་རེད་ཟེར་བ་ནི་དེ་དཔེ་དེ་ཞེ་བོ་ཞིག་དཔེ་དེ་ཁ་ལོ་ད་ང་ཚོ་དཔེ་དེ་ད་སྐད་ཆ་ཐད་ཀར་བཤད་ན་ག་ད་ལོ་རྒྱུས་ནང་ག་ད་སྐད་ག་རོ་ཅིག་རེད་ལ་དེ་རེད་ག་ད་དཔེ་དེ་ར་ཞེ་བོ་ཞིག་ག་ད་ཅིག་བཏང་ཡ་ཆ་རེད་བ་ནི་ད་དེ་ད་ནེ་ཊོ་གི་དེ་རེད་ད་འགོ་ཁྲིད་ཙམ་མ་ཡིན་པ་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཨ་རི་དེ་རེད་ད། དམག་དཔོན་ཕེབས་བཞག་རྒྱུ་ཨ་ནི་དམག་དཔོན་ཟུར་པ་དེ་མང་པོ་ཞེ་བོ་ཞིག་ད་དེ་ཡུཀ་རེན་གྱི་ཞེ་བོ་ཞིག་བྱས་པ་རེད་ལ་དེ་རིགས་ད་ཕེབས་ཏེ་ཅིག་དེ་ར་ཞེ་བོ་ཞིག་ད་བཏང་ཡ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་མཉམ་དུ་ག་རེ་ཟེར་དེ་ད་མདང་དགོང་ད་ཡུཀ་རེན་ཁ་ནས་དེ་ར་ད་ར་ཤི་ཡ་དེ་ར་ད་མཚོ་གྲུ་དེ་དང་གཏོར་བའི་མཚོ་གྲུ་གཏོར་བའི་དང་འབྲེལ་བའི་ཐོག་ནས་ད་ང་ཚོ་གལ་ཆེ་བོ་དེ་ག་རེ་འགོ་ཚུགས་ཟེར་ད་དེ་གང་ད་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་ཅིག་གང་ད་ཡུཀ་རེན་ཁ་ནས་ད་ར་ཤི་ཡ་ལ་རྦད་དེ་གྱོང་གུན་ཤུགས་ཆེ་ཆེ་སྤྲད་ས། ཡང་མིན་ན་ར་ཤི་ཡ་ལ་ཕམ་ཁ་ཤུགས་ཆེ་ཆེ་སྤྲད་ས་ད་ར་ཤི་ཡའི་མཚོ་དམག་ཆགས་ཏེ་རེད་བ། ཨ་ནི་དམིགས་སུ་ད་ང་ཚོ་ད་ཁི་རི་མི་ཡ་དེར་འགྲམ་ཚོ་ལ་ཡོད་རྒྱུ་ད་ང་ཚོ་ག་རེ་ཟེར་ཁི་རི་མི་ཡ་ཕལ་ཆེར་ད་ང་ཚོ་ནུབ་ཕྱོགས་ལ་རེད་བ། ད་ནུབ་ཕྱོགས་སུ་ལ་ཡོད་རྒྱུ་ད་ར་ཤི་ཡའི་མཚོ་དམག་རྦད་དེ་དེར་ཆགས་ཤུགས་ཡོད་མ་རེད། ར་ཤི་ཡ་ཡུཀ་རེན་གྱི་རེད་བ། ད་དེ་དཔེར་ན་ག་རེ་ཟེར་དེ་ཁ་སང་དུ་ད་དེ་ཁི་རི་མི་ཡ་ནང་ལ་ཡོད་རྒྱུ་དེ་རེད་གྲུ་ཁ་ད་སི་ཝ་སི་ཏོ་པོ་ནང་ལ་ཡོད་རྒྱུ་དེ་རེད་ཀྱི་ད་ར་ཤི་ཡའི་མཚོ་དམག་གི་གྲུ་གཟིངས་གལ་ཆེ་མང་པོ་ཞེ་པོ་ཅིག་གྲུ་ཁ་གཞན་མ་ར་ག་ད་ཕར་སྤོ་གི་འདུག་ཡང་ཕར་ཚུར་ག་ད་ག་ལ་བཏང་ཚོ་བཞག་གི་འདུག་དེ་རིང་གནས་ཚུལ་ཐོན་སོང་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ག་ད་ར་ཤི་ཡའི་མཚོ་དམག་ལ་ག་ད་ཡུཀ་རེན་གྱི་ཞེ་པོ་ཅིག་དཀའ་ངལ་སྤྲད། ཨ་ནི་ཞེ་པོ་ཅིག་ག་ད་ཕར་ག་ལ་ད་དོ་ཕོག་སྤྲད་ར་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་སྤྱིར་བཏང་ད་དེ་ད་ཁ་སང་ཐོ་བ་ང་ཚོ་ག་ས་དེ་ད་ཡུཀ་རེན་གྱི་དེ་ད་ཕྱི་སྲིད་བློན་ཆེན་ངོས་ནས་ག་ད་སྐད་ཆ་ད་ག་རང་བཤད་རེད། ག་རེ་བཤད་ས་ད་དེ་2022་ཀྱི་སྐབས་སུ་ད་2022་སྐབས་སུ་ད་ར་ཤི་ཡའི་ངོས་ནས་སུ་ཡུཀ་རེན་ལ་ད་བཙན་འཛུལ་དང་པོ་དེ་ག་ད་ཅིག་བྱས་རེད་བ། འོ་དེའི་སྐབས་སུ་ཡུཀ་རེན་ཁ་ནས་དེ་ར་ཤི་ཡའི་རྐང་དམག་དང་ས་དམག་ལ་ཕམ་ཁ་ཤུགས་ཆེ་བོ་ཅིག་སྤྲད་ཡོད། ད་དོ་ཚན་དེའི་སྐབས་སུ་ད་དེ་ག་ས་2022་དགུན་ཁ་སྐབས་སུ་ད་ཡུཀ་རེན་གྱི་ཕར་རྒོལ་ཤུགས་ཆེ་བོ་བྱས་ཏེ་དེའི་སྐབས་སུ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་ཀུ་པན་ས། ཨ་ནི་ཡུཀ་རེན་ཤར་ཕྱོགས་ལ་ཡོད་དེ་ད་ཡུཀ་རེན་གྱི་ས་ཁུལ་དཔེར་ན་ཌོ་ནེ་སི་དང་དེ་ཚོ་ན་ཡོད་ས་ཁུལ། ཨ་ནི་དེ་ནི་ད་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཁེར་སོན་ཚང་མ་ཨ་ནི་དེའི་སྐབས་སུ་ལེན་ཐུབ་ར། དེ་གི་ཕར་རྒོལ་ར་བ། ཨ་ནི་ད་དེ་གི་ཕར་རྒོལ་ཚང་མ་དོ་ཚེ་ན་རྐང་དམག་གྱི་ནི་ག་ད་རྐང་དམག་དང་ས་དམག་གྱི་ནི་ག་ད་རྒྱབ་ཀྱི་ཚུགས་ག་ད་ལེན་རྒྱུ་རོ་ཞིག་ག་ད་ཅིག་ཆགས་དེ་རོ། ཨོ། ཨ་ནི་དེ་མཉམ་དུ་ང་ཚོ་2022ལ་རྐང་དམག་དང་ས་དམག་ལ་ཕམ་ཁ་སྤྲད་རོ། ཨ་ནི་ད་ནི་2023ལ་ར་ཤི་ཡ་མཚོ་དམག་ལ་ཕམ་ཁ་ཞེ་པོ་ཞིག་སྤྲད་ཡོད་རེད་བ། ད་དེ་ཐོག་ད་ལྟ་ཕྱི་སྲིད་ལྷན་ཁང་ནས་སྐད་ཆ་ག་རེ་བཤད་ཚར་ན་ད། ན་ནིང་ད་ལྟ་2023སྐབས་སུ་གང་ལྟར་ར་ཤི་ཡ་ག་ཚོད་དེ་ཡུཀ་རེན་དེར་ད་ཕར་རྒོལ་དེ་ལ་གང་ལྟར་ད་རྐང་དམག་དང་ས་དམག་གི་ཁྲོད་ནས་གང་ལྟར་ད་དེ་རྒྱལ་ཁ་ཞིག་ཐོབ་མི་ཡོང་ལ། གང་ལྟར་ད་ན་ནིང་ད་ལྟ་ཡུཀ་རེན་ཕར་རྒོལ་དེ་སྐབས་སུ་གང་ལྟར་ད་ར་ཤི་ཡ་དེར་ད་མཚོ་ནག་པོ་ན་ཡོད་དེ་མཚོ་དམག་དང་གྲུ་གཟིངས་ལ་གང་ལྟར་ད་རྐང་དམག་མང་པོ་ཞིག་གང་ལྟར་ཡུཀ་རེན་གྱིས་ཅིག་སྤྲད་རེད་བ། འོ་དེ་འདྲ་སོང་ཙང་2023ལ་མཚོ་དམག་ལ་གང་ལྟར་ད་ཕམ་ཁ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཟེར་བ། འོ་དེ་སྤྲད་པ་ནང་ལྟར་གྱི་2024ལ་ར་ཤི་ཡའི་མཁའ་དམག་ལ་གང་ལྟར་ཕམ་ཁ་ཞེ་པོ་ཞིག་གང་ལྟར་སྤྲད་ཀྱི་ཡིན་ཟེར་སྐད་ཆ་ཞིག་ཁ་སང་དུ་ཕྱི་སྲིད་བློན་ཆེན་གང་ལྟར་ད་ཌི་མི་ཊི་ཀུ་ལེ་པེ་གིས་ཁ་སང་དུ་ཞིག་ལབ་སོང་ང་། འོ་དེ་ལབ་པ་ནང་ལྟར་ཡང་ད་ངོ་ད་གོ་ནས་བས་དེ་ར་ཤི་ཡ་དེར་མཚོ་དམག་ལ་དཀའ་ངལ་འཕྲད་སྐབས་སུ་གང་ལྟར་ད་ཡུཀ་རེན་ཡང་ད་གང་ལྟར་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་པོ་ག་ལ་གང་འཚམ་བས་དེ་ཁ་ལོ་ད་ཅིག་ད་ཚད་མཐོ་པོ་ཞིག་ག་ལ་ཡོད་དེ་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་རེད་ཤག་འོ། ད་ཡིན་ན་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ཟེར་ན་ང་ཚོ་ག་རེ་ཟེར་དེ་ཡུཀ་རེན་གྱི་དམག་མི་གི་ངོས་ནས་ཡང་དེ་ད་ར་ཤི་ཡའི་མཁའ་དམག་ལ་ད་དེ་འདྲའི་ཕམ་ཁ་ཞིག་སྤྲད་ཐུབ་ཀྱི་ཡོད་ན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤ་ཚ་ཡོད། ད་དེ་ག་རེ་ཟེར་ང་ཚོ་མཁའ་དམག་གི་ཁ་ནས་བཏང་ཡོང་ན་དེ་ད་རྦད་དེ་ར་ཤི་ཡ་དེ་ད་ཡང་ང་ཚོ་སྟོབས་ཆེ་རོགས་ད་དཔེར་ན་ང་ཚོ་གནམ་གྲུའི་སྒང་ནས་བྱས་ན་ཁོང་ཚོ་ལ་ཡར་ཐོན་ཆེ་དེ་ཡོད་བ། ཨ་ནི་རྦད་གནམ་གྲུའི་སྒང་ནས་ཁ་གྲངས་རྦད་དེ་ཁོང་ཚོ་ལ་མང་ང་ཡོད་རེད་བ། ཨ་ནི་དེ་ལ་ད་དུང་ང་ཚོ་ཡུཀ་རེན་འདྲ་བོ་ཆ་བཞག་ན་རྦད་དེ་སྔོན་མ་ད་ཨུ་རུ་སུ་སྐབས་སུ་ཟེར་རྒྱུ་དེ་རེད། ད་ང་ཚོ་དམག་གི་གནམ་ད་མིག་ད་ལྟ་20མིག་28ལ་ཉེ་ད་དེ་གནམ་གྲུ་དེ་མ་ད་ཞེ་པོ་ཟེར་མེད་བ་རེད་བ། ཨ་ནི་དཔེར་ན་ང་ཚོ་དེ་ཨ་རི་དང་ཁོང་ཚོ་ཟེར་རྒྱུ་དེ་རེད། ད་དམག་གི་གནམ་ད་F-16ལ་ནི་ད་ལྟ་ད་རུང་ཡང་བཏང་ཐུབ་མེད་བ་རེད་བ། འོ་དེ་རེད། གནད་འགག་ཆེན་ད་ལྟ་ཕ་ད་མཁའ་དམག་ནས་ག་ད་ད་ཕམ་ཁ་ཞིག་སྤྲད་ཐུབ་ཀྱི་མི་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། འོ་ལགས་སོ། ད་གང་ལྟར་ག་རེ་མ་ག་ད་ད་ལྟ་ག་ལ་ང་ཚོ་ཕེ་ད་ད་མདང་དགོང་ད་ཡུཀ་རེན་ནས་དེ་འདྲ་ག་ད་ཕེ་རྒྱལ་ཁ་ཤུགས་ཆེ་བོ་ར་ཅིག་ལེན་ཡ་ཅིག་ཆགས་ད་ཤར་བ། ཨ་ནི་ད་དེ་གི་ཁྲིད་ནས་ད་གང་ལྟར་ང་ཚོ་མཐའ་མ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚོར་སོང་། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་དམག་ས་ལ་འོ་ཡང་ག་ད་ང་ཚོ་ཕེ་ག་རེ་ཟེར་དེ་ད་ལྟ་དུས་རབས་21ག་ད་དམག་གི་ནང་ལོགས་ག་ད་རྦད་དེ་ཡིན་གཅིག་སྐད་ཅིག་ད་མཚོན་ཆ་ཞེད་སྣང་སོགས་ང་ཚོ་ད་དཔེར་ན་ལྕགས་ཁྲབ་འཁོར་ལོ་ཞེད་སྣང་ཚ་པོ། ཨ་ནི་རྦད་དེ་མཚོ་གྲུ་མཚོ་དམག་གྲུ་གཟིངས་རྦད་དེ་ཞེད་སྣང་ཚ་པོ་སོགས་ཡང་ག་ད་གནམ་གྲུ་ཞེད་སྣང་ཚ་པོ་དེ་འདྲ་ཞེ་དྲག་དགོས་ཡ་མི་འདུག་ལ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ག་ད་མཚོན་ཆ་ཡིན་ན་དེ་གོང་ཆུང་ཆུང་ནུས་པ་ཆེ་བོ་ཡོད་རྒྱུ་རེད་བ། ཨ་ནི་ག་ད་དཔེར་ན་ད་མདང་དགོང་ཕེ་ད་ང་ཚོ་དཔེ་ཆ་ཤོར་ནས་ད་ཡུཀ་རེན་གྱི་དེ་རེད་ད། མཚོ་དམག་ག་ལ་བཏང་ཚོ་མཚོ་དམག་གི་དེར་མི་མེད་གྲུ་གཟིངས་ཅིག་ནི་དེར་ར་ཤི་ཡའི་གྲུ་གཟིངས་ཤུགས་ཆེ་བོ་ཞེ་པོ་ཞིག་གཏོར་བ། འོ་དེ་ནང་ལྟ་ད་ན་དཔེར་ན་ད་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་ནས་བཟུང་དེར་ཡུཀ་རེན་གྱི་དེར་ད་ང་ཚོ་ད་ལྟ་མི་མེད་གནམ་གྲུ་གོང་ཆུང་ཆུང་དེ་ཚོ་རྦད་དེ་ར་ཤི་ཡའི་དེར་ད་གང་ལྟར་རྦད་དེ་ཀྲེང་ཧང་ས་རྦད་དེ་ས་ཡ་ཡིན་རྒྱུ་དེར་ཀྲེང་དེར་གང་ལྟར་གཏོར་སོང་ང་། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་གང་ལྟར་ད་དོ་དུས་རབས་21གི་དམག་ནང་ལ་གང་ལྟར་ད་མཚོན་ཆ་ནང་ད་གལ་གནད་གལ་ཆུང་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་ཆགས་པ་ནང་ད་དཔེར་ན་ང་ཚོ་ག་ས་དེ་ཐའེ་ཝན་ནང་ད་ལྟའི་ཆར་དེ་བསམ་ཚུལ་ཤུགས་ཆེ་བོ་ཞེ་པོ་སླེབས་ཡོད། ད་དེ་བསམ་ཚུལ་ག་ལེ་ས་གང་ལྟར་ད་ག་ད་མ་འོངས་པ་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་མ་བྱས་ཆེད་དུ་ཨ་རི་མ་འོངས་པ་རྒྱ་ནག་གིས་ནི་ཐའེ་ཝན་ལ་བཙན་འཛུལ་དེ་ག་ཚོད་བྱས་ན་དེ་སྐབས་སུ་ད་དེ་ཐའེ་ཝན་གྱིས་བཀག་ཐུབ་དགོས་རེད་བ། འོ་དེ་བཀག་ཐུབ་ཡ་དེ་ད་ལྟ་ནས་ག་ད་གྲ་སྒྲིག་བྱེད་རེད་བ། འོ་དེ་གྲ་སྒྲིག་བྱེད་དེ་ཡིན་གཅིག་སྐད་ཅིག་རྦད་དེ་ཨ་རི་རྩ་ནས་དེ་རེད་ད་དམག་གི་གནམ་གྲུ་ཞེད་སྣང་ཚ་བོ་བཟོ་རེད་བ། ཨ་ནི་གྲུ་གཟིངས་ཞེད་སྣང་ཚ་དེ་ར་གས་ཉོ་དགོས་མི་འདུག་ཟེར་བ། དེ་ཉོས་ནས་ད་སྤེ་ཤ་འཕྲོ་བརླག་རེད་ཤག་རེད་བ། རེད་ཤག་ཟེར་བ། དེ་ལས་ལྡོག་སྟེ་མཚོན་ཆ་ཆུང་ཆུང་བེད་སྤྱོད་མང་པོ་ཡོད་རྒྱུ། ནུས་པ་ཆེ་བོ་ཡོད་རྒྱུ། འོ་དེ་འདྲ་བོ་གང་ལ་ད་གང་ལྟར་པེ་ཤག་བཏང་གི་ཡོད། ཨ་ནི་དེ་འདྲ་བོ་ཉོ་གི་ཡོད། ཨ་ནི་དེ་འདྲ་བོ་གང་ལྟར་ད་ལྟ་ཐའེ་ཝན་གྱི་མི་མང་ཚང་མ་གང་ལྟར་ད་བེད་སྤྱོད་བཏང་ཤེས་པ་གང་ལྟར་བཟོ་དགོས་འདུག་ལབ་ནས་དེ་གི་བསམ་ཚུལ་ཅིག་པས་ཐའེ་ཝན་ནང་ལ་གང་ལྟར་ཅིག་སླེབས་ཡོད་རེད་བ། འོ་དེ་སླེབས་པ་ནང་ལྟར་གང་ལྟར་ད་ལྟའི་ཆར་པས་ཡུཀ་རེན་ནང་ལ་དེ་གང་ལྟར་ད་གནས་སྟངས་དེ་གི་གྲས་ནས་གང་ལྟར་པས་འགྱུར་བ་དེ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། འོ་ལགས་སོ། ད་ད་ངོ་ནས་ད་ང་ཚོ་ཕེ་ཁར་ཟེར་ན་དེ་ད་ལྟ་ཡུཀ་རེན་གྱི་ནས་དེར་ད་ར་ཤི་ཡའི་དེར་གྲུ་གཟིངས་གཏོར་རེས་དང་འབྲེལ་ཡོད་དོན་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཤ་ད་དེ་ནང་ཡང་ཏིག་ཟེར་ན་ད་ཡང་གནས་ཚུལ་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་ད་ང་ཚོ་འདི་ཁར་ཟེར། ད་མདང་དགོང་དུ་ང་ཚོ་ཕེ་ཁར་ཟེར་དེ་ད་མདང་དགོང་ད་ཕལ་ཆེར་ད་སྤྱི་ཟླ་2པའི་ཚེས་14གི་ཉིན་དེ་ལ་ཡང་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ཅིག་ལབ་ཤར་བ། ད་འདི་ག་ལ་ཟེར་ད་ང་ཚོ་ད་ད་ལྟ་གི་དུས་ཚོད་ལ་ཕེ་ཡང་ད་ཨ་རི་གི་ནང་ལ་དེར་སྲིད་འཛིན་གྱི་འོས་བསྡུ་དེ་གང་ལྟར་ཞེ་བོ་ཞིག་གང་ལྟར་ཅིག་འགྲོ་རེད་བ། ད་དེ་གི་སྲིད་འཛིན་འོས་བསྡུ་ནང་ད་གང་ལྟར་ཕེ་འོས་མི་ད་གང་ལྟར་གལ་ཆེ་བོ་ད་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ང་ཚོ་ད་ཨ་རིའི་སྲིད་འཛིན་གང་ལྟར་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་དེ་གང་ལྟར་ད་མཐའ་མ་ད་ཁོ་གཉིས་གང་ལྟར་སླེབས་ཡ་འདྲ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་རིང་གནད་འགག་ཅིག་ནི་ད་ད་མདང་དགོང་པུ་ཏིན་གྱི་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་ཟེར་ད་ར་ཤི་ཡའི་འདྲ་བོ་ནས་ཆ་བཞག་ན་གང་ལྟར་ད་ཨ་རི་ནང་ལ་སྲིད་འཛིན་བྷའི་ཌེན་སླེབས་ན་ཡག་ག་ཡོད། དོ་དོ་བྱས་ན་ར་ཤི་ཡའི་གདམ་ག་དེ་ཨ་ནི་བྷའི་ཌེན་ཡིན་ཟེར་གང་ལྟར་བས་ཁོ་རང་གིས་ད་སྐད་ཆ་བཤད་ཤར་བ། ད་དེ་བྷའི་ཌེན་ཡིན་པའི་རྒྱུ་མཚན་དེ་ག་ཚོད་རེད། ད་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་འདྲ་ཅིག་སླེབས་པ་ན་ཨ་ནི་ཊམ་དེ་བས་དེ་ག་ལ་ད་ཁོ་གི་སྲིད་ཇུས་ག་རེ་བཏིང་གི་ཡིན་མིན་ག་ལ་ཞེ་དྲག་ཅིག་བས་དེ་གསལ་བོ་མེད་པའི་བཟོ་འདྲ། ཡང་མ་ང་ཚོ་ཨིན་ཇི་སྐད་དེ་མ་སོང་ན་བི་དི་རེད་ཤག་ང་ཚོ་ཨན་པི་རི་ཌིག་ཊེ་བལ་རེད་ཤག་ཨན་པི་རི་ཌིག་ཊེ་བལ་ལ་ཡི་སྐབས་སུ་ཁོ་གི་ལས་ཀ་ག་རེ་བྱེད་རེད། ཨ་ནི་ཁོ་གི་སྲིད་ཇུས་ག་རེ་བཏིང་རེད། ཨ་ནི་ཁོ་གི་འཆར་གཞི་ག་རེ་བཏིང་ན་ཡང་ད་བས་དེ་ཞེ་དྲག་ཁ་གསལ་མེད་པའི་བཟོ་འདྲ། ཞེ་དྲག་གསལ་བོ་མེད་རྒྱུ་དེ་རིགས་ག་ད་ འགོ་ཁྲིད་དེ་འདྲ་ག་ད་སྲིད་འཛིན་འདྲ་བོ་ཞིག་གང་ལྟར་ཆགས་བསྡད་ཟེར་བ། འོ་དེ་འདྲ་གནས་སྐབས་སུ་ད་ཏིག་ཙམ་ད་གནས་སྟངས་ཛ་དྲག་པོ་ག་རེ་ནས་ཡོང་སྲིད་རེད། འདི་གང་ལྟར་དཔེར་ན་རྙོག་དྲ་ཤུགས་ཆེ་བོ་དེ་འདྲ་ཡོང་བའི་ཉེན་ཁ་འདྲ་བོ་ཞིག་ཡོད་རེད་ཟེར་བ། འོ་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་ད་བའི་ཏན་དེ་གང་ལྟར་ད་གདམ་ག་བྱེད་ཀྱི་ཟེར་ཏེ་གང་ལྟར་དཔེ་གསལ་བོ་རེད་ལབ་ཤག་རེད་བ། ད་དེ་བའི་ཏན་གདམ་ག་བྱེད་དང་ཚོ་བའི་ཏན་འདྲ་བོ་ཆ་བཞག་ན་གང་ལྟར་ད་དཔེ་འདི་ཆབ་སྲིད་སྒང་ལ་དཔེ་དེ་ཉམས་མྱོང་མང་ང་ཡོད་ཟེར་བ། ཡང་མ་ཏིག་ཙམ་གང་ལྟར་ཁ་ལོ་ད་གང་ལྟར་ལས་ཀ་ག་རེ་སྒང་ལ་ཏིག་ཙམ་གང་ལྟར་ད་དོ་སྣང་ཤུགས་ཆེ་བོ་བྱས་ནས་དོ་ནན་ཁ་ལོ་ད་དོ་ནན་པོ་ཡོད་དེ་གང་ལྟར་ད་འགོ་ཁྲིད་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཉེན་ཁ་ཡོང་དགོས་སུ་ཡང་དེ་ར་ཉེན་ཆུང་དེར་གང་ལྟར་ད་རྒྱག་གི་མ་རེད་དོ། དེ་ར་གང་ལྟར་ད་དཔེ་རྒྱུ་མཚན་སོགས་སྤྲད་རྗེས་ཨ་ནི་ད་གང་ལྟར་བའི་ཏན་དེ་གདམ་ག་བྱེད་ཀྱི་དེ་ར་གང་ལྟར་དཔེ་པུ་ཏིན་སྐད་ཆ་འདྲ་བོ་ཅིག་ལབ་ཤག་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་བའི་ཏན་གདམ་ག་བྱེད་དང་ད་ལྟ་ཁྲམ་གདམ་ག་བྱེད་མི་འདི་ད་ལྟ་ང་ཚོ་ཁོ་གསལ་བོ་གས་ཡ་མ་རེད། ད་ཅི་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་མང་པོ་ཡིས་ད་གང་ལྟར་བཤད་སྟངས་ལ་ལྟ་ཡི་སྐབས་སུ་ད་ལྟ་ར་ཤི་ཡ་ལ་གལ་ཏེ་ཁྲམ་ལས་ལ་ཨ་ནི་དམིགས་སུ་བཀར་བྱས་ད་པུ་ཏིན་ལ་གལ་ཏེ་ཁྲམ་རེད་ཟེར་དེ་རེད་གང་ལྟར་དཔེ་འགྲེལ་བཤད་མང་པོ་རྒྱབ། ད་འདི་ག་རེ་ཟེར་ང་ཚོ་ད་ལྟ་ཁྲམ་འདྲ་བོ་ཆ་བཞག་ན་གང་ལྟར་ད་འདི་མི་གཞན་མ་ཡིས་གང་ལྟར་མགོ་སྐོར་བཏང་ཆོག་ཆོག་ཨ་ནི་མི་གཞན་མ་ཡིས་གང་ལྟར་དཔེ་འདི་ཅིག་ཁ་ལོ་ད་ཁོ་གི་བསམ་བློ་འགྱུར་བ་བཏང་ཆོག་ཆོག་ཡོད་དེ་རེད་གང་ལྟར་ད་འགོ་ཁྲིད་འདྲ་བོ་ཅིག་རེད་ལ། ད་དེ་ཡང་དཔེར་ན་ང་ཚོ་སྔོན་མ་ད་2018སྐབས་སུ་ཨ་རི་ནང་སྲིད་འཛིན་ཁྲམ་སླེབས་རེད་བ། འོ་དེ་སྐབས་སུ་ཁྲམ་དང་པུ་ཏིན་ཐུག་བྱས་ད་གནད་དོན་མང་པོ་གང་ལ་གནད་དཔེ་གྲོས་བསྡུར་བྱེད་སྐབས་སུ་གང་ལྟར་ད་གནད་དོན་ཁ་ཤས་ནང་ལ་དཔེ་དེ་ཁྲམ་དེ་ཁྱད་སྐད་ཆ་ཁྲམ་གྱི་སྐད་ཆ་ཁྱད་མཚར་པོ་དེ་ལ་དཔེར་ན་ང་ཚོ་ག་རེ་ཟེར་དེ་ད་ཁི་རི་མི་ཡ་འདྲ་བོ་བྱས་ན་དཔེ་དེ་ར་ཤི་ཡ་ཡིན་ཟེར་དེ་ཡུཀ་རེན་གྱི་རེད་མི་འདུག་ཁི་རི་མི་ཡ་ནང་ལ་དེ་ཉིད་ཚང་མ་ར་ཤི་ཡའི་སྐད་རྒྱག་མཁན་ཨ་ནི་ར་ཤི་ཡའི་མི་རིགས་འདྲ་བོ་རེད་ཤག་ཟེར་བ། འོ་དེ་འདྲ་སོང་ན་ཁི་རི་མི་ཡ་ད་དཔེ་དེ་ར་ཤི་ཡའི་ཡིན་ཤག་ཤག་ལ་དེ་འདྲ་གང་ལྟར་ད་དཔེ་སྐད་ཆ་དེ་ར་ད་ཁྲམ་གྱིས་སྔོན་མ་བཤད་ཡོད་དེ་རེད་གང་ལྟར་ད་གནས་ཚུལ་དེ་ར་ཐོན་རེད་བ། འོ་དེ་བཤད་ཡོད་དོ་དོ་ཤུགས་ལ་གང་ལྟར་ད་དཔེ་ཁྲམ་གྱི་ངོས་ནས་ད་གང་ལྟར་ཕའི་ཁི་རི་མི་ཡ་ནང་ལ་ཡོད་དེ་འདྲ་ད་མི་དེ་ཚོ་ར་ཤི་ཡའི་སྐད་རྒྱག་མཁན་ཡིན་པ་ཨ་ནི་ར་ཤི་ཡའི་མི་རིགས་འདྲ་བོ་ཡིན་པ་དེ་ཁྲམ་གྱིས་ག་འདྲ་ཧ་གོ་རེད་ཟེར། ད་དེ་ཐོག་ཐོག་ཆ་ན་གང་ལྟར་པུ་ཏིན་གྱིས་ཁྲམ་ལ་ལབ། ཨ་ནི་ཁྲམ་གྱིས་པུ་ཏིན་གྱིས་ག་རེ་བཤད་ཡོད་ན་ད་གི་བཤད་དེ་གི་ལ་ནི་དེ་རིང་གང་ལྟར་ཕའི་ད་གང་ལྟར་འགྲེལ་བཤད་རྒྱག་མཁན་བྱུང་རེད་བ། འོ་དེ་ན་ད་གང་ལྟར་ད་ཁྲམ་དེ་གང་ལྟར་ད་པུ་ཏིན་གྱིས་གང་ལྟར་ད་ཕའི་མགོ་སྐོར་བཏང་ཆོག་ཆོག་འདྲ་བོ་རེད་ལ་ནི་དེ་རིང་གང་ལྟར་ཕའི་འགྲེལ་བཤད་རྒྱབ་ཆོག་ད་པུ་ཏིན་དང་ར་ཤི་ཡ་ལ་གལ་ཏེ་གང་ལྟར་ད་ཁྲམ་རེད་ཟེར་དེ་འདྲ་གང་ལྟར་ཕའི་ད་འགྲེལ་བཤད་རྒྱག་མཁན་དེ་གང་ལྟར་ཅིག་ཡོང་དེ་རེད་བ། འོ་ད་སོང་ད་གང་ལྟར་གནས་ཚུལ་དབྱེ་ཞིབ་པ་དེ་འདྲ་གང་ལྟར་ད་ཕའི་ཁོང་ཚོ་འགྲེལ་བཤད་རྒྱག་གི་འདུག་དེ་ཡིན་ན་ད་ག་ཚ་དེ་པུ་ཏིན་ནས་ག་ཚ་དེ་འདྲའི་སྐད་ཆ་འདྲ་བོ་ཅིག་བཤད་ཤེས་རོགས། ད་ཡིན་ན་ངའི་གནས་ཚུལ་གྱི་སུ་དགོས་ཀྱི་ཡོད་དང་སུ་དགོས་ཀྱི་མེད་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་རོགས། ཨོ། དེ་བྱས་ད་ཡང་དེ་མཉམ་དུ་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཏིས་ད་གནས་ཚུལ་གང་ལྟར་ཛ་དྲག་པོ་ཅིག་ང་ཚོ་ག་རེ་གོ་ཚུལ་ད་ང་ཚོ་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་2པའི་ད་ཚེས་དེ་ད་ག་ཚ་ང་ཚོ་དེ་14གི་ཉིན་ད་ང་ཚོ་ཨ་རི་གི་དེ་རེད་ད་གྲོས་ཚོགས་ཀྱི་ཚོགས་མི་གི་ངོས་ནས་དེ་རེད་ད་གང་ལྟར་ཕའི་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་དེ་གང་ལྟར་ཕའི་གང་ལྟར་ད་ཁ་ལོ་ད་གླེང་སློང་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། ཨ་ནི་ད་དེ་ག་རེ་བྱས་ས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་དེ་ད་བར་སྣང་ནང་ལ་རྒྱུ་དེ་རེད་ཨ་རི་གི་ད་དེ་རེད་ང་ཚོ་མི་སེར་སྲུང་སྐར་དེ་ཡར་རོ་ག་ད་ང་ཚོ་ཨ་རི་གི་དེ་རེད་ད་དམག་དང་འབྲེལ་ཡོད་གང་ལ་དེ་རེད་ལས་ཀ་བྱེད་མཁན་ཨ་ནི་ད་ང་ཚོ་གང་ལྟར་སྤྱིར་བཏང་དེ་རེད་ཨ་རི་གི་མི་སེར་དང་དེ་རུ་གང་ལ་ད་ཕའི་ལྟ་དེ་ཉེ་ད་ནི་གང་ལྟར་ད་ང་ཚོ་ཕར་ཚུར་ཉི་མ་རྟག་པར་དྲ་རྒྱ་བརྒྱུད་ནས་སྐད་ཆ་བཤད། ཁ་པར་བཏང་ཡས་ད་གང་ལྟར་ཉི་མ་རེ་བཞིན་གང་ལྟར་ལས་ཀ་བྱེད་དེ་རེད་གང་ལྟར་བྱེད་ཐུབ་མཁན་དེ་གང་ལྟར་མི་སེར་སྲུང་སྐར་མང་པོ་ཞེ་པོ་ཅིག་གང་ལྟར་བར་སྣང་ལ་ཡོད་རེད་བ། འོ་དེ་གི་མི་སེར་སྲུང་སྐར་དེ་ལ་ད་གང་ལྟར་ད་ལྟ་དེ་ལ་ར་ཤི་ཡས་གང་ལྟར་ད་འཇིགས་སྣང་ཞེ་པོ་ཞིག་གང་ལྟར་སྤྲད་ཀྱི་ཡོད་དེ་རེད་གང་ལྟར་ཕའི་གང་ལྟར་ད་གླེང་སློང་ཤུགས་ཆེ་བོ་ཞིག་གང་ལྟར་མདང་དགོང་དེ་ད་ཨ་རི་གི་དེ་རེད་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་གང་ལྟར་ཅིག་བྱས་ཤག་རེད། ཨོ། ཨ་ནི་ད་དེ་ཡི་ད་འཇིགས་སྣང་སྤྲད་སྟངས་ལྡོག་ཕྱོགས་ན་ད་ཁ་སང་དུ་བ་ད་ར་ཤི་ཡའི་ངོས་ནས་དེ་རེད་ད་བར་སྣང་གི་ནང་ལ་དེ་འདྲ་ད་མི་སེར་སྲུང་སྐར་གལ་ཆེ་བོ་ཞིག་བཏང་ཤག་རེད་བ། ཨ་ནི་ད་དེ་གི་མི་སེར་སྲུང་སྐར་དེ་ཡང་ད་ངས་ལ་ཤོད་པ་ནང་ད་ཡི་ད་དེ་ད་ང་ཚོ་ག་རེ་ཟེར་དེ་དྲ་རྒྱ་གི་ཆེད་དུ་ད་ལས་ཀ་བྱེད་མཁན་ཨ་ནི་དེ་རེད་ད་ང་ཚོ་སྤྱིར་བཏང་གི་མི་མང་དཀྱུས་མ་དེ་རེད་ལས་ཀ་བྱེད། མི་མང་དཀྱུས་མ་ཆེད་དུ་ལས་ཀ་བྱེད་མཁན་ཨ་ནི་དེ་ལས་གལ་ཆེ་ད་ང་ཚོ་དམག་དང་དེ་རེད་འབྲེལ་བ་གྱི་ཁོ་ན་ལས་ཀ་བྱེད་མཁན་དེ་ག་ཡེ་མ་ཡིན་པ་རེད་བ། ཨ་ནི་དེ་ལས་ཐོག་ཏུ་ད་དེ་ད་ཁ་སང་དུ་བ་ད་ར་ཤི་ཡའི་བར་སྣང་ནང་བཏང་ཡ་དྲ་རྒྱ་དེ་དེ་ག་རེ་ཟེར་ན། བར་སྣང་ནང་ཡོད་རྒྱུ་དེ་རེད་དྲ་རྒྱ་གཏོར་མཁན་གྱི་དྲ་རྒྱ་རེད་བ། ད་ང་ཚོ་ཨིན་ཇི་སྐད་ནང་ན་ཨེན་ཊི་སེ་ཊ་ལའིཊ་ལབ་རེད་བ། ཨེན་ཊི་སེ་ཊ་ལའིཊ་ལབ་ཡོད་སྐབས་སུ་གང་ལྟར་དཔེར་ན་བར་སྣང་ནང་ལ་ད་རྒྱལ་ཁབ་ཚང་མ་ཡི་ད་དེ་མི་སེར་སྲུང་སྐར་ཡོད་རེད། དཔེར་ན་ང་ཚོ་ཨ་རི་གི་མི་སེར་སྲུང་སྐར་ཡོད་རེད། རྒྱ་ནག་གི་མི་སེར་སྲུང་སྐར་ཡོད་རེད། ད་ལྟ་རྒྱ་གར་རེད། ད་གང་ལྟར་རྒྱལ་ཁབ་ཚང་མ་ཡི་གང་ལྟར་བར་སྣང་ལ་མི་སེར་སྲུང་སྐར་མང་པོ་ཞེ་པོ་ཞིག་གང་ལྟར་བཏང་བཞག་རེད་བ། འོ་དེ་མི་སེར་སྲུང་སྐར་གཏོར་མཁན་དེ་རེད། དེ་ཡང་མི་སེར་སྲུང་སྐར་ད་ཡོད་རེད་བ། འོ་དེ་འདྲ་མི་སེར་སྲུང་སྐར་ཁ་སང་དུ་བ་ད་ར་ཤི་ཡ་ཡང་བཏང་བཞག་རེད་བ། འོ་ད་དེ་ཁ་སང་དུ་ད་ར་ཤི་ཡས་བཏང་ཡ་དེ་ལ་ད་ནུས་པ་ག་རེ་འདུག་ཟེར་ན་ད་རྡུལ་ཕྲན་མཚོན་ཆ་གི་ནུས་པ་འདུག་ལབ་རེད། དེ་བྱས་ན་ཁ་སང་དུ་ད་ར་ཤི་ཡས་བཏང་ཡ་ག་ད་མི་སེར་སྲུང་སྐར་དེ་ལ་རྡུལ་ཕྲན་མཚོན་ཆ་གི་ག་ད་ད་ཕའི་ཁྱད་ཆོས་ཡོད་རྒྱུ་ཨ་ནི་དེ་འདྲའི་ནུས་པ་ཡོད་རྒྱུ་ག་ད་ད་མི་སེར་སྲུང་སྐར་ཅིག་ག་ད་བཏང་བཞག་ཟེར་བ། འོ་དེ་སོང་ད་དེ་གི་མི་སེར་སྲུང་སྐར་དེ་ག་ནས་ག་ད་ད་ཨ་རི་གི་དེ་རེད་ད་བར་སྣང་ནང་ལ་ཡོད་རྒྱུ་ད་ད་རེད་མི་སེར་སྲུང་སྐར་གལ་ཆེ་དང་ད་ད་གཏོར་ཡ་ག་ད་ད་ཉེན་ཁ་ཞིག་འདུག་ལབ་དེ་རེད་ག་ད་ཕའི་ད་ངོ་གླེང་སློང་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་ཅིག་སླེབས་ཤག་རེད་བ། གླེང་སློང་ཡོང་བ་ཚད་མ་ཚད་ད་དེ་དང་འབྲེལ་ཡོད་དོན་ད་ཨ་རིའི་སྲིད་འཛིན་བའི་ཏན་ལ་ག་ད་ཁོང་ཚོ་ཕའི་དེ་ད་སྙན་ཞུ་སོགས་ར་རྒྱག་ཡ་ཡང་མིན་ན་བའི་ཏན་ལ་ག་ད་ད་དེ་པ་ཁ་ལོ་ད་འབྲེལ་བ་རོ་བྱས་བཞག་ད་དེའི་སྒང་ལ་ཡིན་གཅིག་ག་ཅིག་ད་ཛ་དྲག་གི་དེ་རེད་ཚོགས་འདུ་དེ་རེད་ཚོགས་དགོས་ཀྱི་འདུག་ལབ་དེ་རེད་ག་ད་ཕའི་ད་ཅིག་དང་པོ་གླེང་སློང་དེ་ར་ག་ད་ཅིག་བྱུང་ཤག་རེད། ཨོ། ཨ་ནི་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་དེ་ད་དང་པོ་ད་གླེང་སློང་དེ་བྱས་ཚར་རེད་བྱུང་ཚར་རེད། དེ་ལ་ད་ང་ཚོ་ཨ་རི་གི་དེ་རེད་ད་བདེ་སྲུང་གི་སྒང་ལ་དེ་རེད་ལམ་སྟོན་བྱེད་མཁན་དེ་ད་ཇེག་སེ་ལི་ཝན་གྱིས་ནས་ད་གང་ལྟར་དེ་དང་འབྲེལ་བའི་ཐོག་ནས་གང་ལྟར་ད་ཕའི་འགྲེལ་བཤད་ཀྱི་བཟོ་འདྲ་ཨ་ནི་དེའི་སྒང་ལ་གང་ལྟར་ད་དེ་ད་གསར་འགོད་ཟེར་དེ་གང་ལྟར་ད་དེ་རིང་ད་ཚེས་15གི་ཉིན་དེ་གང་ལྟར་ད་བྱས་ཡིན་དེ་གང་ལྟར་ཕའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་གི་འདུག་ཨོ། འོ་དེར་སོང་ད་གང་ལྟར་ཁ་མི་ཁ་ད་མདང་དགོང་དང་དེ་རིང་གླེང་སློང་འདྲ་བོ་ཅིག་བྱུང་ཤར་བ་ནི་ད་དེ་གི་གླེང་སློང་དེ་གི་འཕྲེང་ནས་ཡང་ད་ང་ཚོ་ག་རེ་ཟེར་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་ད་ཁ་སང་ད་ར་ཤི་ཡ་ངོས་ནས་བཏང་རྒྱུ་དེ་རེད་མི་སེལ་ཟེར་གོ་དེ་ད་ཅི་ད་ཞེད་སྣང་ཚོ་དང་རྦད་དེ་ད་ཛ་དྲག་པོ་རེད། དེ་ཡིན་ན་རྦད་དེ་དེ་རྦད་དེ་ལམ་སང་ཡང་དེ་རེད་རྦད་དེ་ང་ཚོ་ཁ་ལོ་ད་ཉེན་ཁ་ཆེ་བོ་ཞིག་རྦད་དེ་བརྩི་ཡས་སོ་ར་ལམ་སང་དེ་རྦད་དེ་ཞེ་བོ་ཞེད་སྣང་ཚོ་དེ་ར་ད་བརྩི་གལ་འགྲོ་གལ་ཡ་མ་ལ་ཉན་དེ་འདྲ་ཡང་འགྲེལ་བཤད་ཉན་ཉན་ད་ཅིག་ཡོང་གི་འདུག་ཨོ། འོ་དེར་སོང་ད་གང་ལྟར་ག་རེ་མ་སོང་ད་དེ་ད་མདང་དགོང་དང་དེ་འདྲའི་གང་ལྟར་ད་བས་ད་དེ་ད་འགྱུར་བ་གལ་ཆེ་རུ་ཅིག་ཡོང་བ་ཅིག་ཆགས་ད་ཤར་འོ་ཨ་ནི་དམིགས་བསལ་ད་ཁ་ས་དེ་ད་མདང་དགོང་དང་ང་ཚོ་ཕི་ཡན་ད་ར་ཤི་ཡ་དེ་རེད་ད་མི་སེལ་གསུམ་ཀ་བཏང་ཡ་དེ་ཡང་ཤུགས་ནི་ཡུཀ་རེན་ལ་ཡང་ཁ་ས་ད་དཀའ་ངལ་འཕྲད་ཡི་ད་ཉེན་ཁ་ཡོད་དེ་འདྲའི་ཁ་ས་ད་བས་གནས་སྟངས་ཅིག་འོ་རེད། ད་དེ་ཁ་ས་ང་ཚོ་ད་ད་ལི་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཡིན་ན་ལ་ད་ང་ཚོ་ཡུཀ་རེན་གྱི་ནས་དེ་རེད་ད་ང་ཚོ་དེ། ཨ་རི་གི་དེར་ཚོང་པ་ཆེ་བ་དེ་འདྲ་ཨི་ལོན་མཱསྐ་ངོས་ནས་ཟེར་རྒྱུ་དེ་རེད་ད་ང་ཚོ་སི་ཊར་ལིང་ལབ་མཁན་དེ་གི་དྲ་རྒྱ་ཞིག་རེད་བ། འོ་དེ་དྲ་རྒྱ་དེ་ཞེ་བོ་ཞིག་ད་ཅིག་བེད་སྤྱོད་བྱས་རེད་བ། འོ་དེར་སོང་ཡང་ད་ལྟ་ར་ཤི་ཡ་ཡང་དེ་གི་མི་སེལ་གསུམ་ཀ་དེ་བེད་སྤྱོད་བྱས་རྗེས་ཨ་ནི་ཨི་ལོན་མཱསྐ་གིས་དེ་རེད་ད་མི་སེལ་གསུམ་ཀ་དེ་གཏོར་བ་ཡིན་ན་ཨ་ནི་དེ་སི་ཊར་ལིང་དེ་ཡང་བས་དཀའ་ངལ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ཡང་བས་ཡུཀ་རེན་ལ་ཁ་ད་ཉེན་ཁ་ཡོད་དེ་རེད་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་འོ། དེ་ཕྱི་ད་དེ་ཚོ་ང་ཚོ་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ཡང་ད་ལྟ་གི་དུས་ཚོད་ལ་ཕེབས་དང་ང་ཚོ་ག་རེ་ཟེར་དེ་ཡུ་རོབ་ཀྱི་ནང་ལོགས་ད་ལྟ་ཡང་ག་རེ་ཟེར་དེ་ཡུ་རོབ་ཁོ་རང་གི་བདེ་སྲུང་དང་ཨ་ནི་ཡུ་རོབ་ཁོ་རང་གི་ད་ག་ད་མ་འོངས་པའི་ད་ང་ཚོ་ག་རེ་ཟེར་དེ་ད་བདེ་འཇགས་དང་དེ་ཚོ་གང་ལ་གང་ལྟར་ཅིག་ཕེ་འཆར་གཞི་གསར་བ་ཞིག་བཏིང་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཡོང་གི་འདུག་རེད་བ། ཨ་ནི་ད་དེ་གི་འཆར་གཞི་གསར་བ་དེ་བཏིང་གི་གང་ལྟར་ད་རྒྱུ་མཚན་དེ་ད་དེ་ད་ཁ་སང་ཐོག་དང་ཨ་རིའི་སྲིད་འཛིན་ཟུར་པ་དེ་ད་ཌོ་ནལ་ཁྲོམ་གྱིས་དེར་ད་ནེ་ཊོ་དང་འབྲེལ་ཡོད་ག་ད་སྐད་ཆ་ཏིག་གལ་ཆེ་བོ་ཏིག་སྐད་ཆ་གང་ལྟར་ད་ཞེད་སྣང་ཚ་བོ་རེད་གང་ལྟར་ཅིག་ལབ་རེད་བ། ཨ་ནི་ད་འདི་ག་ལ་གང་ལྟར་ད་འདི་གང་ལྟར་ད་ནེ་ཊོ་གི་དེར་ཚོགས་མི་དེ་ཚོ་ངོས་ནས་དེར་ད་ནེ་ཊོ་ནང་ལ་དེར་ད་ཕེ་འགྲོ་སོང་ག་ད་20%བཏང་དགོས་རེད་བ། འོ་དེ་མ་བཏང་ཡིན་ན་ཨ་ནི་ཨ་རི་གིས་ནས་གང་ལྟར་ད་ཁོ་ཚོ་སྲུང་སྐྱོབ་བྱེད་ག་ཡོང་གི་མེད་མདོག་དེ་གང་ལྟར་སྐད་ཆ་དེ་ཁ་སང་ཐོག་ད་ཌོ་ནལ་ཁྲོམ་ལབ་རེད་བ། འོ་དེ་ལབ་པ་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ཕེ་ཡུ་རོབ་ཀྱི་ནང་ལ་བསམ་ཚུལ་ཤུགས་ཆེ་བོ་དེ་ག་རེ་རེད་ཟེར་ད་གང་ལྟར་ཡུ་རོབ་ལབ་མཁན་དེ་གང་ལྟར་ད་དེའི་ནམ་ཡང་གང་ལྟར་ཨ་རི་ལ་བརྟེན་ཏེ་ད་རྩ་དེ་ཐབས་ཇུས་ཅིག་མ་རེད་ཞེས་ལ་ད་དེ་གང་ལྟར་ད་ཡང་དག་པའི་དེར་གང་ལྟར་ད་ཐབས་ཇུས་ཅིག་གལ་རེད་མི་འདུག་ཟེར་བ། འོ་དེ་འདྲ་སོང་ད་ད་ཡུ་རོབ་ཁོ་རང་གི་ངོས་ནས་ད་གང་ལྟར་ཕེ་ཐབས་ཇུས་གསར་བ་ཞིག་ད་བཏིང་གི་ཡོད་དེ་རེད་གང་ལྟར་ཕེ་གླེང་སློང་རེད་བ། དེ་གླེང་སློང་ཙམ་མ་ཡིན་པ་ད་དེའི་སྒང་ལ་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་ཕེ་འཆར་གཞི་ཞིག་བཏིང་གི་ཡོད་དེ་རེད་གང་ལྟར་ཕེ་ད་གནས་ཚུལ་ཞིག་གང་ལྟར་ད་ལྟ་དེ་ལ་ཅིག་ཡོང་གི་འདུག་ཨོ། ད་དེ་ཡང་སྤྱི་བཏང་ད་ཁ་སང་དེ་བ་རང་ད་ཁ་ས་དེ་ཁྲོམ་གྱི་སྐད་ཆ་དེ་མ་ལབ་ཀྱི་སྔོན་ལ་ད་ཡུ་རོབ་ནང་ལ་དེ་འདྲའི་གང་ལྟར་ད་ཁ་ས་ཨ་རི་སྒང་ལ་ཤུགས་ཆེ་བོ་བཏིང་ངེས་ད་བརྟེན་བསྡད་དེ་གང་ལྟར་ད་འགྲིག་གི་མེད་གང་ལྟར་ད་བསམ་ཚུལ་དེ་ཞེ་བོ་ཅིག་སླེབས་རེད། ད་དཔེར་ན་ང་ཚོ་ཁ་ས་དེ་ད་ཧྥ་རན་སི་ནི་ད་མེག་རོན་འདྲ་བོ་བྱས་ན་དེའི་སྒང་ལ་དཔེ་དེ་བསམ་ཚུལ་ཤུགས་ཆེ་བོ་ལབ་ཉེ་ཨ་ནི་དེའི་སྒང་ལ་འཆར་གཞི་ཤུགས་ཆེ་བོ་དེ་དེ་འདྲའི་གི་ད་གོ་སྒྲིག་ཆེ་རེད། ད་གང་ལྟར་དེ་མེག་རོན་གྱི་ག་ལ་ཟེར་ན་ད་དཔེ་དེ་རྦད་དེ་ང་ཚོ་ཡུ་རོབ་དེ་ཨ་རི་ལ་བརྟེན་གྱི་དེ་གལ་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ང་ཚོ་ཡུ་རོབ་ཁོ་རང་ནང་ལ་ད་དེ་འདྲ་ཡུ་རོབ་ཀྱི་དམག་མི་ཨ་ནི་ཡུ་རོབ་ཁོ་རང་སྲུང་སྐྱོབ་བྱེད་དེ་འདྲ་གང་ལྟར་ད་ཅིག་བདེ་སྲུང་ཅིག་དགོས་ཀྱི་ལབ་ནི་དེ་འདྲ་གང་ལྟར་ད་བསམ་ཚུལ་ཤུགས་ཆེ་ལབ་ཉེ་ཆེ་རེད་བ། འོ་དེ་ཆ་བ་ནང་ད་ཡི་ད་ཁ་སང་ད་ཨ་རི་ནང་ལ་རྒྱུ་དེ་འདྲ་སྲིད་འཛིན་ཡང་དེ་འདྲ་སྐད་ཆ་བཤད་ཡི་སྐབས་སུ་ཨ་ནི་ད་གང་ལྟར་ཡུ་རོབ་རང་ཅིག་མ་བྱ་རང་བྱ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་ད་གནས་སྟངས་ཁྲིམས་ད་དེ་ཆ་ལ་ད་ཡུ་རོབ་ཀྱི་ཅིག་བྱེད་ཀྱི་ཡོད་ཟེར་བ་ཅིག་རེད་ཤག་རེད་བ། ད་ཡིན་ན་ག་རེ་རོ་ཅིག་མི་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་ཚོ་ད་མཐའ་མ་ལ་ང་ཚོ་ད་ག་རེ་ཞིག་གོ་ཚུལ་ད་དེ་ད་ང་ཚོ་ཁ་ས་ད་ལྟ་གི་དེ་ཚོ་ཡང་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གཞན་ལ་དེ་རེད་ད་རྒྱ་གར་གི་དེ་རེད་ད་ང་ཚོ་ཀམ་པ་ནི་ལ་དེ་རང་ད་ཚོང་གཉེར་ཁང་ཅིག་ལ་ད་དེ་ལས་དཔལ་འབྱོར་ཉེས་པ་བཏང་ཡི་དེ་ག་ད་འཆར་གཞི་ཞིག་བཏིང་གི་ཡོད་དེ་ག་ད་གནས་ཚུལ་ཅིག་ཐེངས་དུ་བ་ད་དེ་བཏང་རྒྱལ་ཚོགས་ཟེར་ད་ད་དགོང་ད་ང་ཚོ་དེ་ཡུ་རོབ་སྤྱི་མཐུན་ཚོགས་པ་གཞན་ལ་དེ་རེད་ད་ང་ཚོ་འཛམ་གླིང་རྒྱལ་སྤྱི་དེ་རེད་ཕལ་ཆེར་ཀམ་པ་ནི་ཕལ་ཆེར་ད་15ག་ད་ཁོང་ཚོ་གི་ད་མིང་ཐོ་རོ་ཞིག་ག་ད་བསྟན་ཤར་བ་ད་དེའི་ནང་ལ་ཀམ་པ་ནི་གཅིག་དེ་ག་ད་རྒྱ་གར་གི་ད་ཀམ་པ་ནི་གཅིག་ཆགས་ཤར་བ། འོ་ད་དེའི་སྒང་ལ་ཁོང་ཚོ་གི་ད་དཔལ་འབྱོར་གི་ཉེས་པ་བཏང་ཆགས་ཤར་བ། དེ་དཔལ་འབྱོར་ཉེས་པ་བཏང་གི་རྒྱུ་མཚན་དེ་ད་ག་ད་དེ་གི་ཀམ་པ་ནི་དེ་ཚོ་གི་ནས་ག་ད་ར་ཤི་ཡ་ལ་ད་རྒྱབ་སྐྱོར་བྱས་ཡོད་སོང་ནས་མ་ག་ད་ཏིག་ཟེར་ར་ཤི་ཡ་འདུག་ཚོང་རྒྱག་ཟེར་བ། འོ་དེ་ལ་གནས་སྟངས་ཤིག་ལ་ཤེས་ཨ་ནི་ད་དཔལ་འབྱོར་ཉེས་པ་བཏང་ཡིན་པ་དེ་རང་ད་པའི་གནས་ཚུལ་ཅིག་ཐེངས་དུ་བ། ད་ཡིན་ན་དེ་བཏང་གི་ཡིན་མིན་ད་ཅིག་རྗེས་ལ་ལྟ་ཡ་ར་ཆ་རེད། ད་དེ་ཁ་སང་ད་དེ་ཡུ་རོབ་ངོས་ནས་དེ་དཔལ་འབྱོར་ཉེས་པ་བཏང་གི་ག་ད་འཆར་གཞི་དེ་དང་དེ་ག་ལ་ཡིག་ཆ་དེ་ད་ཕལ་ཆེར་བཟོ་ས་ཆ་རེད་བ། ད་ཡིན་ན་དེ་ཡིག་ཆ་དེ་ལ་འོས་ཤོག་བླུགས་ཡས་ཨ་ནི་རྒྱབ་སྐྱོར་བྱེད་ད་ང་ཚོ་ད་དེ་ད་ལྟ་ང་ཚོ་དེ་ཁ་ཚ་སྤྱི་ཟླ་2པ་ན་ཚེས་24གི་ཉིན་ལ་གང་ལྟར་ཁོང་ཚོས་ཐག་གཅོད་བྱས་རེད་ཤག་ཨ་ནི་དམིགས་སུ་ད་དེ་སྤྱི་ཟླ་2པ་ན་ཚེས་24དེ་ག་རེ་བསྡད་ད་ང་ཚོ་དེ་ད་སྔོན་མ་ད་ན་ནིང་ད་2022སྐབས་སུ་ན་ར་ཤི་ཡ་ནས་ཚུར་ཡུཀ་རེན་ལ་གང་ལྟར་དམག་བརྒྱབ་དེ་རིང་ཉི་མ་གལ་ཆེ་ཤར་བ། འོ་དེ་ཉིན་མོ་དེ་ལ་གང་ལྟར་ཁོང་ཚོས་ཕེ་འོས་ཤོག་བླུགས་ཀྱི་གང་ལྟར་ད་ཅིག་བྱས་ཤར་བ། ད་ཡིན་ན་དེ་ཁར་ས་ངས་ནས་ཚོ་ཁོང་ཚོས་ད་ཕེ་ད་དཔལ་འབྱོར་ཉེས་པ་བཏང་རྒྱབ་སྐྱོར་བྱེད་ཀྱི་ཡིན་མིན་ད་དེ་ང་ཚོ་དེ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་སང་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ཨ་ལ་འོ་ད་དེ་ང་ཚོ་ད་མཐའ་མ་ལ་ང་ད་ངས་བཤད་ཐུབ་པ་འདི་ག་རེ་ཟེར་ང་ཚོ་འདི་ག་རེ་ཟེར། ད་མདང་དགོང་ད་ང་ཚོ་ཚེས་14གི་ཉིན་ད་དེར་ར་ཤི་ཡ་དེར་ད་གྲུ་གཟིངས་དེ་ད་ཡུཀ་རེན་གྱིས་གཏོར་འདུག་བ། འོ་དེ་གྲུ་གཟིངས་གཏོར་ཡ་དེ་ག་ད་ར་ཤི་ཡའི་གཞུང་ངོས་ནས་ད་ག་ད་ད་ལྟ་བར་དུ་ད་རུང་ཡང་དེ་རེད་ད་དམིགས་བསལ་དེ་རེད་འགྲེལ་བཤད་གི་ཚུར་ཡང་དེ་རེད་ག་ད་དཔེ་ཅིག་ག་རེ་ཟེར་ཁོ་ཚོ་སྐད་ཆ་འདྲ་བོ་ཞིག་གས་བཤད་མི་འདུག་བ། འོ་དེ་ར་སོང་ད་དེའི་སྐོར་ལ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ཨོ། དེ་ཕྱི་ད་དེ་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ད་དེ་ད་ལྟའི་ཆར་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དང་ད་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་དེ་ང་ཚོ་ད་འགྱུར་བ་གལ་ཆེ་བ་ཞིག་ག་ལེ་འདུག་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ད་འགོ་ནས་ཕེབས་དང་ང་ཚོ་གྷ་ཟ་ལྷོ་བའི་དེ་རེད་ད་ས་ཁུལ་ར་ཧྥ་ནང་གང་ད་གཏོར་སྐྱོན་དང་བཙན་འཛུལ་དང་གཏོང་དང་གཏོང་བཞིན་པ་དེ་རེད་གང་ད། གནས་སྟངས་འདྲ་བོ་ཞིག་རེད་ཤག་ད་སྤྱིར་བཏང་ད་ལྟ་གི་དུས་ལ་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ནས་ད་ཨི་ཟི་རལ་ལ་ཞེ་པོ་ཞིག་བྱས་ཏེ་དཀའ་རེ་ཞེ་པོ་ཞིག་ད་གནོན་ཤུགས་སྤྲད་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་དེ་བར་ང་ཚོ་འདི་ད་ལྟ་ཁ་ན་ཌ་ཨ་ནི་ཨོ་སི་ཀྲི་ལི་ཡ་ནིའུ་ཛི་ལན་རུ་བ་འོ་ཁོང་ཚོ་གསུམ་ག་ད་ལྟ་མཉམ་རུབ་ཀྱི་ཐོག་ནས་ག་ད་ལྟ་ཕར་ཨི་ཟི་རལ་གྱི་གཞུང་ལ་གནོན་ཤུགས་སུ་ར་སྤྲད་བྱས་ཨ་ནི་ཨི་ཟི་རལ་གྱི་ནས་ཡིན་གཅིག་གི་ཅིག་ད་ཕར་ར་ཧྥ་ནང་ལ་དམག་རྒྱག་གི་ད་ལྟ་མཚམས་བཞག་དགོས་ལབ་མཁན་དེ་ག་ད་ལྟ་ཕར་གནོན་ཤུགས་སུ་ར་ཅིག་གང་ལྟར་ཅིག་སྤྲད་ཤག་ར་བ་ནི་ད་ལྟ་ཁོང་ཚོ་གསུམ་ཙམ་མ་ཡིན་པ་ད་ལྟ་འཇར་མ་ནི་གི་ནས་ད་ལྟ། དེ་ལྟར་གང་ལྟར་ཨི་ཟི་རལ་གྱིས་ལམ་སང་མཚམས་བཞག་རང་ཡང་མ་གང་ལྟར་ལམ་སང་བས་དེ་ཁ་ལོ་ད་དམག་མཚམས་བཞག་ལ་དེ་རིང་གང་ལྟར་བས་གནོན་ཤུགས་ཞེ་པོ་ཞིག་གང་ལྟར་སྤྲད་འདྲ་བོ་ཅིག་ཆགས་ཤག་ཨོ། ད་དེ་འདྲའི་གནོན་ཤུགས་ཤིག་སྤྲད་ཀྱི་ན་ད་ལྟ་དེ་ཨི་ཟི་རལ་གྱི་ནས་ད་ཕར་གྷ་ཟ་ནང་གི་ད་གྷ་ཟ་ལྷོ་གི་དེར་ས་ཁུལ་ར་ཧྥ་ནང་ལ་ད་གཏོར་སྐྱོན་བཏང་ནས་མཚམས་བཞག་ནས་ཧང་སང་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ག་རེ་ཟེར་ད་དེ་གང་ཚོ་དེ་ད་མདང་དགོང་དུ་བ་ད། ད་དེའི་རྒྱལ་ཁབ་དང་སུ་ད་གནོན་ཤུགས་དེ་སྤྲད་ཚར་རེད་བྱས་ད་ག་རེ་དང་སུ་དེ་ཨི་ཟི་རལ་གྱི་སྲིད་བློན་དེ་དང་ནེ་ཐན་ཡ་ཧུ་ནས་སྐད་ཆ་ག་རེ་བཤད་ས་ག་ད་དེ་ཨི་ཟི་རལ་གྱི་ནས་དེ་ད་ཕར་ས་ཁུལ་ར་ཧྥ་ནས་ག་ད་གཏོར་སྐྱོན་དེ་བས་མུ་མཐུད་བཏང་ཡ་རེད་བ། ད་དེ་བཏང་ད་བས་དེ་ཞེད་སྣང་ཚ་བོ་ཞིག་ད་བཏང་ཡ་ཡིན་དེ་རེད་ག་ད་བས་ཁོ་རང་གིས་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ད་བྱས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་དེ་ག་རེ་ཟ་ཨི་ཟི་རལ་གྱི་གང་ད་ད་བས་གཏོར་སྐྱོན་ད་བཙན་འཛུལ་དེ་མཚམས་བཞག་ཡ་དེ་ཧང་སང་གང་ད་ད་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དམིགས་སུ་བཀར་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་དེར་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་འགོ་ནས་དེར་ད་ས་ཁུལ་ར་ཧྥ་ཨ་ནི་ཡང་མིན་གྷ་ཟ་ནང་གཏོར་སྐྱོན་བཏང་གི་ད་གང་ལྟར་ཕར་ཁ་ལོ་ད་རྒྱུ་མཚན་སོགས་ཀྱི་ག་རེ་འདུག་ཟེར་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་གྱི་གང་ལྟར་མི་མང་མང་ང་དེ་གིས་ནེ་ཐན་ཡ་ཧུ་དང་ཨ་ནི་ནེ་ཐན་ཡ་ཧུ་གི་གཞུང་དེ་ད་བྱེད་སྟངས་དེ་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་རེད། གང་ལྟར་ཡང་ཕར་གནས་ཚུལ་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཅིག་ཐོན་འདུག་ཨོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་མདང་དགོང་དུ་ཡང་མ་ཁ་སང་དེ་རིང་དུ་ཚོ་ལ་ད་གང་ལྟར་ཁ་ས་དེ་ད་ཨི་ཟི་རལ་ནང་ཡོད་དེ་རེད། ད་མི་མང་ག་ལ་གང་འཚམ་ད་དེར་ཨི་ཟི་རལ་གྱི་གཞུང་ལ་ངོ་རྒོལ་རྒྱག་གི་ཡོད་ཟེར་བ། ཡང་མ་ཁ་ད་ད་ལྟ་གི་ཨི་ཟི་རལ་གཞུང་དེ་གང་ལྟར་ད་རྩ་དགོངས་ཞུ་ལ་དེ་རིང་གང་ལྟར་ཕར་སྐད་འབོད་རྒྱག་ཡོད་དེ་གནས་ཚུལ་ཅིག་ཐོན་ཟེར་བ། འོ་ད་ཡིན་ན་དེ་ཚོ་ཚང་མ་དེ་གང་ལྟར་ཉུང་བ་དེ་ཡིན་པ། ཨ་ནི་ཉུང་བ་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་ཚང་མ་ཧ་མ་སི་གང་ལྟར་དེར་སིམ་བྱས་དེར་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་ཁྱིམ་ཚང་དུ་གང་ལྟར་དེ་ཚོ་གང་ལྟར་ཅིག་ནང་མི་དེ་ཚོ་གང་ལྟར་ཅིག་ཆགས་ཏེ་ཕྱིར་བ། འོ་དེར་གནད་འགག་ཕྲན་གང་ལྟར་མང་ང་དེ་གང་ལྟར་ད་གཞུང་གི་བྱེད་སྟངས་དང་རྒྱབ་སྐྱོར་བྱེད་ཡོད་གནས་སྟངས་རེད་ཡ། འོ་དེ་རེད་ཕྲན་ད་གང་ལྟར་འཛམ་གླིང་རྒྱལ་སྤྱི་ཨ་ནི་རྒྱལ་ཁབ་འདྲ་མི་འདྲ་ག་རེ་གང་ལྟར་ད་ཁོང་ཚོ་ལ་གནོན་ཤུགས་སྤྲད་ན་ད་དེ་ད་ནི་ཁོང་ཚོ་བས་ད་བཀག་ཐུབ་པ་དེ་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་མཉམ་དུ་གང་ལྟར་ད་ད་ལྟ་དེ་ཚོ་ལ་ཨི་ཟི་རལ་གྱི་མི་མང་མང་ང་དེ་གིས་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ད་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན་ད་གང་ལྟར་ད་ལྟ་དེ་ཚོ་ལ་ཨི་ཟི་རལ་གྱི་མི་མང་དེ་ཚོ་ཡང་ད་ཕར་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་ད་པེ་ལི་སི་ཐན་གྱི་མི་མང་ཚོ་ལ་དགའ་གི་ཡོད་མ་རེད། ད་དེ་ག་རེ་བྱས་དགའ་གི་ཡོད་མ་རེད་ཟེར་ན་གང་ལྟར་ཕར་གྷ་ཟ་ནང་ལ་ཡོད་རྒྱུ་དེ་མི་མང་ཚོ་ངོས་ནས་ཡང་ཧ་མ་སི་ལ་ཕར་རྒྱབ་སྐྱོར་བྱེད་འདུག་ལབ་རེད་བ། ད་སྤྱིར་བཏང་ཧ་མ་སི་ལ་རྒྱབ་སྐྱོར་མ་བྱས་ཟེར་བ། ཨ་ནི་ཧ་མ་སི་དེ་དང་རྦད་དེ་འབྲེལ་བ་དེ་བཅད་པ་ར་ཡིན་ན་ཨ་ནི་ད་ཨི་ཟི་རལ་གྱི་མི་མང་གིས་ན་ཡང་གཞུང་བཀར་བྱས་ཏེ་མཚམས་བཞག་གི་ཡིན་ར་ཡོད། དེ་ན་ད་གང་ལྟར་རྦད་དེ་ཕར་པེ་ལི་སི་ཐན་ལ་ཡོད་ཀྱི་མི་མང་ད་རུང་ཧ་མ་སི་རྦད་དེ་ཞེ་པོ་ཞིག་སྐྱབས་ཡས་ཟེར་བ། ཡང་མ་ཁོ་ཚོ་ལ་ཞེ་པོ་རྒྱབ་སྐྱོར་བྱེད་ཟེར་བ། འོ་དེ་འདྲ་གནད་འགག་ཞིག་ཨ་ནི་ཨི་ཟི་རལ་གྱི་མི་མང་ཡང་གང་ལྟར་ད་ཕར་གྷ་ཟ་ནང་ལ་ཡོད་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ད་གདུང་སེམས་མཉམ་སྐྱེད་བྱེད་འདོད་པ་མེད་ཟེར་བ། ཨ་ནི་གང་ལྟར་ཏིག་གང་ལྟར་ཁོ་ཚོ་ལ་གང་ལྟར་མ་དགའ་བ་ཟེར་གང་ལྟར་ཆགས་ཀྱི་ཡོད། དེ་རེད་གང་ལྟར་ཕར་གནས་སྟངས་འདྲ་བོ་ཅིག་ཡོང་འདུག་ཨོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཨི་ཟི་རལ་ཁོ་རང་གི་མི་མང་འདྲ་བོ་ཆ་བཞག་ན་ད་སྔོན་མ་ང་ཚོ་ལོ་རྒྱུས་ནང་གང་ལྟར་ཁོ་ཚོ་ག་ལ་ག་ཚོད་འུ་ཐུག་ཡ་ཤ་དེ་ག་ས་སྔོན་མ་ད་ང་ཚོ་1993་དུ་སྐབས་སུ་ད་ཨི་ཟི་རལ་གྱི་སྲིད་བློན་ཅིག་གིས་དེ་རེད་ད་ཁ་ས་དེ་པེ་ལི་སི་ཐན་གྱི་འགོ་ཁྲིད་མཉམ་དུ་སྐད་ཆ་བཤད་རྗེས་ཨ་ནི་རྦད་དེ་པེ་ལི་སི་ཐན་གྱི་མི་མང་དང་གང་ལྟར་པེ་ལི་སི་ཐན་ལ་དེ་རེད་ཀྱི་ད་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་རེད་བ། དེ་ག་ཚོད་སྤྲད་ཀྱི་ཐབས་ཤེས་མང་པོ་བྱས་རེད་བ། འོ་ད་དེ་སྤྲད་དེ་རེད་ཀྱི་པའི་གུ་ཡངས་ཀྱི་བསམ་བློ་བཏང་ཡ་དེ་རེད་ཀྱི་དེ་ཚོའི་སྐབས་སུ་ཡང་དེ་ད་ང་ཚོ་ད་ལྟ་གྷ་ཟ་ནང་ལ་ཡོད་དེ་ད་ཧ་མ་སི་ངོས་ནས་ད་ཕར་ཨི་ཟི་རལ་གྱི་མི་མང་དཀྱིལ་མ་དང་བམ་གཡུག་ག་ད་མི་མང་རྦད་དེ་ཞེ་པོ་ག་ད་དམར་གསོད་དང་དེ་རེད་ག་ད་གནས་སྟངས་མང་པོ་བྱུང་རེད་བ། འོ་དེ་སྐབས་སུ་ཨ་ནི་ཕར་ཨི་ཟི་རལ་གྱི་མི་མང་ཡང་འུ་ཐུག་བྱས་ད་ཁོ་ཚོ་མཉམ་དུ་སྐད་ཆ་བཤད་ནས་ཡོང་བ་རྩ་བ་ཉིད་ནས་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ད་རྦད་དེ་དམར་འཛིང་རང་བྱས་རེད་ཤག་ཨ་ནི་རྦད་དེ་དྲག་པོ་ཁོ་ན་ཡང་ག་ད་ད་ཅིག་བྱེད་དགོས་འདུག་ནས་དེ་རིང་ག་ད་བསམ་ཚུལ་སྔོན་མ་ཡང་སླེབས་རེད་བ། འོ་དེ་ནང་དེ་ད་ལྟའི་ཆ་ལ་ད་ག་ད་དེ་འདྲ་འདྲ་བོ་ཅིག་ཡོང་གི་མེད་རེད་བསམ། ད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ། འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་ད་ལྟ་དེ་ལ་ཨི་ཟི་རལ་གྱིས་ད་མཚམས་བཞག་ག་ད་གང་ལྟར་ད་ཕར་ཏིག་ཁ་ལོ་ང་ཚོ་ད་དེ་བསམ་བློ་རྙིང་བ་ཞིག་བཏང་ནས་གང་ལྟར་ཁག་པོ་ཞེ་པོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་དེ་ཉིན་ད་ལྟ་དཔེར་ན་ད་དགོང་ད་སྤྱིར་བཏང་ད་ང་ཚོ་ཁ་ས་དེ་ཨེ་ཇིབ་ཀྱི་ནང་ལོགས་ད་ང་ཚོ་ད་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་སེལ་ག་ལ་ད་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་ད་ཕར་གནས་ཚུལ་ཐོན་འདུག་བ། ད་དེ་གི་གྲོས་བསྡུར་བྱས་ག་ལ་ད་ང་ཚོ་ཁ་ས་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་རྩ་བ་ཉིད་ནས་ངོས་ལེན་མེད་པ་རེད་བ། ཨ་ནི་ངོས་ལེན་མེད་པ་ཙམ་མ་ཡིན་པ་ག་ལ་ད་དེ་ལ་རྦད་དེ་ཨི་ཟི་རལ་གྱི་སྐུ་ཚབ་ཡང་བཏང་མེད་པའི་ག་ལ་དེ་འདྲ་བའི་གནས་ཚུལ་དེ་ག་ད་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་སྐབས་སུ་ད་ད་ལྟ་དེ་ལ། ཨི་ཟི་རལ་གཞུང་དང་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གི་དམིགས་ཡུལ་གཙོ་བོ་དེ་གང་ལྟར་མུ་མཐུད་བཙན་འཛུལ་མུ་མཐུད་གཏོར་སྐྱོན་བཏང་ང་ཆགས་ད་རྒྱ་གར་ལེན་དེ་གང་ལྟར་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤེས་རོགས། ཨོ། དེ་བྱས་ད་དེ་ང་ཚོ་ད་མཐའ་མ་ལ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་འདིར་བྱ་ཁ་ས་དེ། ད་མདང་དགོང་དུ་ད་ཨི་ཟི་རལ་གྱི་དམག་མི་ངས་དེ་རེད་ད་ང་ཚོ་ཕེ་ཁ་ས་དེ། ད་ཧ་མ་སི་གི་དེ་རེད་མཐོ་རིམ་གྱི་དཔོན་རིགས་གལ་ཆེ་ད་ཡ་ཡ་སིན་ཝེ་ང་ཚོ་ཕེ་གྷ་ཟ་གི་དེ་རེད་ས་ཕུག་ནང་ལ་ཡེ་ཡོད་དེ་ད་ཕེ་བརྙན་འདྲ་བོ་ཞིག་མདང་དགོང་དུ་ཅིག་བསྟན་སོང་ང་འོ་དེ་བསྟན་པ་ནང་ད་དེ་རིང་དུ་ད་ཨི་ཟི་རལ་གྱི་དམག་མི་ནས་ག་རེ་བསྟན་ས་ད་མདང་དགོང་དུ་གང་ད་ཁོང་ཚོ་ལ་ཕེ་ཡ་ཡ་སིན་ཝེ་བསྡད་ས་ཡི་གང་ད་ཁང་པ་ཁོང་ཚོ་ལ་རག་སོང་ཟེར་བ་ད་ཡིན་ན་ཁོ་ད་བྲོས་ཚར་བ་ད་གང་ད་ཁོ་བྲོས་ན་ད་ཁོ་བསྡད་ས་ཁང་པ་ནང་ལ་ཕེ་དེ། པད་ཤག་ས་ཡ་མང་པོ་ཡོད་དེ་རིང་ད་ཕེ་བརྙན་ཞིག་ད་ཨི་ཟི་རལ་གྱི་དམག་མི་ག་རེ་ད་ཅིག་སྟེང་དུ་རོ་ད་ཡིན་ན་འདི་བརྙན་འདི་ག་ཚད་བདེན་པ་མི་ད་ག་ཡེ་ག་ཚད་ཀྱི་ད་དེ་ཁ་ལོ་ད་ངའི་གནས་ཚུལ་ཡིན་མིན་ད་ག་ཡེ་གསལ་བོ་ཟེར་གམ་འདུག་རོ་ད་དེ་ད་ང་ཚོ་འདི་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་རོགས་ཨོ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ང་ཚོ་གལ་ཆེ་བོ་ཅིག་ག་རེ་དགོས་ཚོ་ད་དེ་གང་ཟེར་ཡང་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་དང་ད་དེ་ག་ས་ལེ་པ་ནན་ཡིན་རུ་བ་ཡང་ཁོ་གཉིས་བར་ལ་ཡང་དེ་ས་ད་གང་ད་རྙོག་དྲ་དེ་ཤུགས་ཆེ་རུ་འགྲོ་གི་ཡོད་ཟེར་ར། ཡང་མ་ཕེ་ཡང་ད་ང་ཚོ་ལེ་པ་ནན་ལ་ཡོད་དོན་ད་ཧེ་སི་བྷོ་ལ་ཞིག་ནས་ཡང་ཚུར་ད་ཨི་ཟི་རལ་གྱི་ས་མཚམས་དུ་ད་ཅིག་གཏོར་སྐྱོན་བཏང་གི་ཡོད་ཟེར་ར། ཨ་ནི་དེ་ལས་དེ་གི་ཁས་ལེན་ལ་ད་ཡང་ཨི་ཟི་རལ་གྱི་དམག་མི་ཞིག་ནས་ཡང་ཕེ་ཡང་ད་ལེ་པ་ནན་གྱི་དེ་རེད་ད་ས་ཁུལ་ཁ་ཤས་ན་དེ་རེད་གཏོར་སྐྱོན་བཏང་ཡོད་དེ་རེད་ཡང་ཕེ་ཡང་གནས་ཚུལ་ཅིག་ཡོང་དེ་དུ་ཨོ། དེ་ཅང་ད་ཡིན་དེ་རིང་ད་ལྟ་ཡང་ང་ཚོ་ཕ་ཅི་སི་ཐན་དེ་རིང་ད་ལྟ་ཚེས་15གི་ཉིན་ད་ཡང་ད་ལྟ་ཨ་རི་དང་ཨི་ཇིབ་གཉིས་ཀྱི་སྒོ་ནས་དེ་རིང་ཡང་ཕེ་ཡེ་མེན་གྱི་ནང་ལ་ཡོད་ད་ཧུ་ཐི་གི་དེ་རིང་ཡང་དམག་སྒར་ཟེར་བ་ཡང་མ་ག་ད་ཁོང་ཚོ་གི་ད་དེ་རིང་མཚོན་ཆ་བྱེད་ས་ཁ་ཤས་ལ་ཡང་དེ་རིང་གཏོར་སྐྱོན་ཞིག་བཏང་ཡོད་དེ་གང་ཟེར་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་དེ་ཨོ། འོ་ལགས་སོ། ད་དེ་རིང་ཕ་ཅི་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེམ་དེ་རིང་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དང་ད་དེ་རིང་ཕ་ཅི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་སོང་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ན་ཨོ། ལགས་སོ་ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།